དབུ་མ་རིགས་ཚོགས་ལྔ་ཡི་བྱེ་བྲག་དབུ་མ་ཞིབ་མོ་རྣམ་འགྲེལ་བྱེད་པ་ལ་རྩ་བའི་ས་བཅད་བཞི། མཚན་གྱི་དོན་བཤད་པ། འགྱུར་གྱི་ཕྱག་བཞེས་པ། གཞུང་གི་དོན་བཤད་པ། འཇུག་པའི་དོན་བསྟན་པ་དང་ས་བཅད་བཞི་ཡི་སྒོ་ནས་གསུམ་པ་གཞུང་དོན་བཤད་པའི་སྐབས་ཡིན། དེ་ལ་རྩོམ་པ་ཐམས་ཅད་པོར་གཞུང་དོན་དངོས་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་གཞུང་དོན་དངོས་བཤད་པ་ཡིན། དེ་ལ་དགག་བཞག་16ཡོད་པའི་ནང་ནས། གསུམ་པ་ཐེ་ཚོམ་བརྗོད་པ་དང་དེ་དགག་པ་སྔོན་དུ་སོང་ནས། ད་གོང་དུ་ཐེ་ཚོམ་ཟེར་ན་མུ་སྟེགས་རིག་པ་ཅན་པའི་ལུགས་ལ་སྤྱི་ལ་ཁྱབ་པའམ་སྤྱི་ལ་མ་ཁྱབ་པའི་ཁྱད་ཆོས་འམ་སམ་འགལ་འདུ་ཅན་གྱི་བདེན་པའམ་ངེས་མེད་ཀྱི་མངོན་སུམ་ངམ། ངེས་མེད་ཀྱི་མངོན་སུམ་མ་ཡིན་པ་ལ་སོགས་པ་རྐྱེན་བྱས་ནས་དངོས་པོའི་རང་བཞིན་ལ་ངེས་ཤེས་འཁྲུགས་པ་དེ་ལ་མུ་སྟེགས་རིག་པ་ཅན་གྱི་ཐེ་ཚོམ་ཟེར་ཡོད། དེ་ལ་དེ་ནས་སྤྱི་ལ་ཁྱབ་པའི་ཆོས་ལ་སྐྱེས་པའི་ཐེ་ཚོམ། སྤྱི་ལ་མ་ཁྱབ་པའི་ཆོས་ལ་སྐྱེས་པའི་ཐེ་ཚོམ། འགལ་འདུ་ཅན་གྱི་བདེན་པ་ལ་སྐྱེས་པའི་ཐེ་ཚོམ། ངེས་མེད་མངོན་སུམ་ལ་སྐྱེས་པའི་ཐེ་ཚོམ། ངེས་མེད་མངོན་སུམ་མ་ཡིན་པ་ལ་སྐྱེས་པའི་ཐེ་ཚོམ་ཟེར་བ་དང་ཐེ་ཚོམ་ལྔ་ཡོད་རེད། འདི་ཚོ་ཕྱོགས་སྔའི་འདོད་པ་དེ་ཧ་གོ་བ་བྱས་ནས་ཨ་ནི་དགག་པ་དེ་ཁ་སང་ཕྱིན་པ་ནང་བཞིན་རེད། ད་དེ་ནི་བཞི་པ་ད་ལྟ་སྐབས་སུ་འགོག་པ་དགག་པ་རེད། འགོག་པ་དགག་ཚིག་དོན་རྟོག་གེ་ཚིག་དོན་16གི་ནང་ནས་དེ་ནས་བཞི་པ་འགོག་པ་ཟེར་གྱི་རེད། ད་མུ་སྟེགས་རིག་པ་ཅན་གྱི་མདོའི་ནང་དུ་འགོག་པ་ག་འདྲ་ཟེར་ན་ག་འདྲ་ཅིག་ཟེར་དགོས་རེད་ཟེར་དུས། གང་ཞིག་ལ་དམིགས་ནས་འཇུག་པའམ། ཡང་ན་དངོས་པོ་གང་ཞིག་ཐོབ་པའམ་དོར་བའི་ཆེད་དུ་བརྩོན་འགྲུས་བྱེད་པ་དེ་ལ་དེ་ནི་འགོག་པ་ཟེར་གྱི་རེད་ཟེར། དཔེར་ན་ཁ་ལག་བཟོ་བའི་ཆེད་དུ་ཤིང་སྒྲུག་པ་ལྟ་བུ་ལ་ཟེར་གྱི་རེད་ཞེས་ཨ་ནི་མུ་སྟེགས་རིག་པ་ཅན་གྱི་མདོ་ལས་གསུངས་པ་དེ་ཧ་གོ་བ་བྱེད། ད་གཉིས་པ་དེ་དགག་པ། དགག་པ་ལ་དེ་ནས་རྩ་བ། འགོག་པ་མེད་དེ་ཡོད་པ་དང་མེད་པ་ཡིན་ཕྱིར། གཞན་མ་ལ་འཇུག་པ་མ་ཡིན་ཏེ། དཔེ་ཡོད་པའི་ཕྱིར་རོ། དོན་སྔ་མ་དང་མཚུངས་པ་ཉིད་དོ། མཐའ་མཐོང་བ་མ་ཡིན་ཏེ། ཐོག་མ་དང་དབུས་མེད་པའི་ཕྱིར་རོ། བར་དུ་ཨ་ནི་དགག་པ་དང་པོ་དེ་རེད། ད་འདི་ལ་དམིགས་བསལ་གྱི་ཚིག་ཁ་ཐུག་གི་གོ་བ་འགྲེལ་སྟངས་ཀྱང་འགྲེལ་བ་དེ་ང་ཚོ་ཚིག་འགྲེལ་ནང་ལ་ཡོད་པ་ཡིན་དུས་ཨ་ནི་དེ་ནང་ལ་ལྟ་བཞིན་འགྲིག་གི་རེད། དེ་འདི་ཤེས་ན་དུས་ཚོད་འགའ་རོ་ལས་ཤག་ད་འདི་ད་ལྟ་དེ་རྟགས་ཆོས་དོན་གསུམ་དུ་བཤད་ན་བསམ། ད་ཡིན་དུས་འགོག་པ་ཟེར་མཁན་དེ་ཆོས་ཅན། མེད་དེ་ཟེར་བའི་ཐལ་བ། ཡོད་པ་དང་མེད་པ་ཡིན་པའི་ཕྱིར་རོ་ཟེར་ན་རྟགས་རེད། དེ་ནི་གཞན་མ་ལ་འཇུག་པ་མ་ཡིན་ཏེ་དཔེ་ཡོད་པའི་ཕྱིར་རོ་ཟེར་ན་སྔ་རྒོལ་གྱི་འདོད་པ་རེད། དོན་སྔ་མ་དང་མཚུངས་པ་ཉིད་དོ་ཟེར་ན་ཐལ་བ་གསར་པ་རེད། མཐའ་མཐོང་བ་མ་ཡིན་ཏེ་ཐོག་མ་དང་དབུས་མེད་པའི་ཕྱིར་རོ་ཟེར་ན་ཐལ་བ་གསར་པ་རེད། ད་འདི་སྐབས་སུ་ཐལ་བ་གསུམ་དུ་ཡིན་དགོས་རེད། དེ་ནས་ད་དང་པོ་ཞུ་བ་ནི་འགོག་པ་མེད་དེ་ཡོད་པ་དང་མེད་པ་ཡིན་པའི་ཕྱིར་རོ་ཞེས་དུས། ཨ་ནི་འགོག་པ་ཟེར་ན་ད་གིན་ལབ་པ་ནི་ཆོས་ཅན། མེད་དེ་ཟེར་ན་ཐལ་བ། ཡོད་པ་དང་མེད་པ་ཉིད་ཀྱི་ཕྱིར་རོ་ཟེར་ན་རྟགས་རེད། ཡིན་དུས་འགོག་པ་ཆོས་ཅན། མེད་དེ་སྟེ་མ་གྲུབ་པར་ཐལ། འཇིམ་པ་ལ་བུམ་པ་ཡོད་པ་ཡིན་ན། རྫ་མཁན་འཇུག་དགོས་ཁོ་རང་མེད་པ་དང་། རྫ་མ་བཟོ་མཁན་གྱི་འཇུག་དགོས་ཁོ་རང་མེད་པའི་ཕྱིར་དང་། ཨ་ནི་འཇིམ་པ་ལ་བུམ་པ་མེད་པ་ཡིན་ན། ཨ་ནི་གཞན་མ་ལ་རྫ་མ་བཟོ་མཁན་མི་འཇུག་པ་བཞིན་དུ། ཨ་ནི་རྫ་མ་བཟོ་མཁན་འཇུག་མི་སྲིད་པ་ཡིན་པའི་ཕྱིར་ཟེར་བ། ད་དེ་ལ་ཁོས་ལན་སྤྲད་པ་རེད། དེ་ནས་བྱེ་མ་ལ་འཇུག་པ་མ་ཡིན་ཏེ་དཔེ་ཡོད་པའི་ཕྱིར་རོ་ཟེར་ན། བྱེ་མ་ལ་རྫ་མ་བཟོ་མཁན་འཇུག་པ་ལྟ་བུ་མ་ཡིན། ད་ལྟ་སྐབས་སུ་སྣམ་བུ་དགོས་པ་ན་སྣལ་མ་སྐུད་པ་ལ་འཇུག་པ་ནང་བཞིན་ཡིན། བྱས་ཙང་འདིའི་དཔེ་དེ་ཡིན་ཞེས་ཟེར་བྱུང་ན་ཟེར་བ། བྱས་ཙང་བྱེ་མ་ལ་འཇུག་པ་མ་ཡིན་ཏེ་དཔེ་ཡོད་པའི་ཕྱིར་རོ་ཟེར་ན། བྱེ་མ་ལ་རྫ་མ་བཟོ་མཁན་དེ་འཇུག་པ་ལྟ་བུ་མ་ཡིན། དཔེར་ན་གོས་སྣམ་བུ་དགོས་ན། རྒྱུ་སྣམ་བུ་ལ་འཇུག་པ་བཞིན་དུ་བཞིན་ཡིན། བྱས་ཙང་འདིའི་དཔེ་ཡིན་ཞེས་ཟེར་བྱུང་ན་ཟེར་བ། འདི་ནི་དཔེ་དེ་བཀག་གི་ཡོད་རེད། དཔེ་དེ་དཔེ་སྐུད་པ་དེ་བཀག་གི་ཡོད་རེད། བྱས་ཙང་དེ་ཡིན་དུས་དེ་ནས་ དེ་སྔ་མ་དང་མཚུངས་པ་ཉིད་དུ་ཞེས་པ་ད། དེ་ནི་དེ་སྔ་མ་དང་མཚུངས་པ་ཉིད་དུ་ཟེར་འདིའི་སྐབས་ལ་ཆོས་ཅན་དང་ཐར་པ་ཁ་བསྐང་། དེའང་སྔ་མ་དང་མཚུངས་པ་ཉིད་དུ་ཟེར་ནས་རྟགས། ད་ཆོས་ཅན་ཁ་བསྐང་། མནའ་མ་བརྐུས་པའི་དཔེ་དེའང་ཆོས་ཅན། འཐད་པ་ནམ་ཡང་མ་ཡིན་པར་ཐལ། ག་རེ་ཟེར་ན། མནའ་མ་བརྐུས་པའི་དཔེ་དེ་ཡང་དཔེ་སྔ་མ་སྦྱིན་པ་ལ་རྫ་མ་བཟོ་མཁན་དེ་འཇུག་དགོས་ཁོ་རང་མེད་པ་དང་། ཨ་ནི་འཇུག་མི་སྲིད་པ། འཇུག་མི་སྲིད་པ་དང་མཚུངས་པ་ཉིད་དེ་རེད། མཚུངས་པ་ཡིན་པའི་ཕྱིར་ཟེར། ད་འདིར་བ། འདི་དཔེ་དང་ཆོས་ཅན་ཁ་བསྐང་། དེ་ནས་ད་འདི་ཡོངས་རྫོགས་དེ་རྟགས་རེད། དེ་ནས་མནའ་མ་བརྐུས་པའི་དཔེ་དེའང་ཆོས་ཅན། འཐད་པ་མ་ཡིན་པར་ཐལ། མནའ་མ་བརྐུས་པའི་དཔེ་དེ་ཡང་དཔེ་སྔ་མ་སྦྱིན་པ་ལ་བུམ་པ་ཡོད་ན་རྫ་མ་བཟོ་མཁན་འཇུག་དགོས་མེད་པ་དང་། བུམ་པ་དང་སྦྱིན་པ་དང་བུམ་པ་མེད་ན་རྫ་མ་བཟོ་མཁན་འཇུག་མི་སྲིད་པ་དང་མཚུངས་པ་ཉིད་དུ་མཚུངས་པ་ཡིན་པའི་ཕྱིར་རེད་ཟེར། ད་དེ་ནི་ཐལ་འགྱུར་ཐ་མ་དེར་འདིའི་སྐབས་ཐལ་འགྱུར་ཐ་མ་དེ། མཐའ་མཐོང་བ་མ་ཡིན་ཏེ་ཐ་མ་ཐོག་མ་ལ་དབུས་མེད་པའི་ཕྱིར་རོ་ཟེར་བ་རེད། དེ་ལྟ་ཆོས་ཅན་ཁ་བསྐང་། དེ་ནས་ཐར་པ་ཁ་བསྐང་། དེ་ནས་མཐའ་མཐོང་བ་ཡང་མ་ཡིན་པའི་ཕྱིར་ཟེར་ཏེ། དེ་ནས་རྟགས་རེད། ཐོག་མ་དང་དབུས་མེད་པའི་ཕྱིར་ཟེར་ཏེ། དེ་ནས་རྟགས་སྒྲུབ་རེད། བྱས་ཙང་འདུག་སེ་རེད་ད། དེ་བཞིན་དུ་མནའ་མ་བརྐུས་པའི་དཔེ་དེའང་ཆོས་ཅན། འཐད་པ་མ་ཡིན་པར་ཐལ། དབུ་མའི་རིགས་པས་དཔྱད་ན། མནའ་མ་བརྐུས་པའི་མཐའ་མཐོང་བ་ཡང་ནམ་ཡང་ཡོད་པ་མ་ཡིན་པའི་ཕྱིར་ཟེར། རྟགས་གྲུབ་པ་ཡིན་པར་ཐལ། དེ་ནས་དཔྱད་ན། མནའ་མ་བརྐུས་པའི་ཐོག་མ་དང་དབུས་མེད་པ་དེ་དབུས་གཉིས་ཀྱང་མི་རྙེད་པ་ཡིན་པའི་ཕྱིར་ཟེར་ནས་ཨ་ནི་རྟགས་སྒྲུབ་ལ་ཕྱིན་པ་རེད། འོ་འདི་གི་དེ་ནས་རྟོག་གེའི་ཚིག་དོན་16་ཡོད་པའི་ནང་ནས་དེ་ནས་བཞི་པ་དགོས་པ་བཀག་པ་རེད། ད་དེ་ནས་ལྔ་པ་དཔེ་ཟེར་དེ་རེད། ཚིག་རྟོག་གེ་16་ལས་ལྔ་པ་དེ་དཔེ་རེད། དཔེ་ག་དཔེ་ཟེར་ན་རིགས་པའི་མདོ་ལ་ག་འདྲ་གསུངས་པ་རེད། མི་ཕལ་པ་ཞིག་དང་མཁས་པ་གཉིས་ཀྱི་བསམ་བློ་མཐུན་པར་བབས་པའི་དངོས་པོ་གཅིག་ལ་དཔེ་ཟེར་གྱི་རེད་ཟེར། དཔེར་ན་མི་ཕལ་པ། ཨ་ནི་མི་ཕལ་པ་གྲོང་གསེབ་པའི་སྤོ་བོ་དེ་འདྲ་དང་། ཨ་ནི་མི་མཁས་པ་རིག་པ་ཅན་མཁས་པ་གཉིས་ལྟ་བུ་གི་བསམ་བློ་མཐུན་པར་བབས་པའི་དངོས་པོ་དེ་ལ་དཔེ་ཟེར་གྱི་རེད་ཟེར། དཔེར་ན་ཐབ་ཚང་ལྟ་བུ་རེད་ཟེར། ཐབ་ཚང་ལ་མེ་དང་དུ་བ་ཡོད་པ་དེ་མི་ཕལ་པས་ཁས་ལེན་གྱི་རེད་ལ་མཁས་པ་ཡིས་ཁས་ལེན་གྱི་རེད། ཐབ་ཚང་ལྟ་བུ་ལ་དེ་ནས་དེ་ག་སོགས་རེད། བསམ་བློ་མཐུན་པར་བབས་ཀྱི་ཡོད་རེད། བྱས་ཙང་འདི་ཡིན་གྱི་སྐོར་ལ་དཔེ་ཟེར་མཁན་དེ་མི་ཕལ་པ་ཞིག་དང་མཁས་པ་གཉིས་ཀྱི་བསམ་བློ་མཐུན་པར་བབས་པའི་དངོས་པོ་ལ་དཔེ་ཟེར། དཔེར་ན་མེ་དང་དུ་བ་གཉིས་ཀ་ཡོད་པའི་ཐབ་ཚང་ལྟ་བུ་ཡིན་ཟེར་གྱི་རེད། ད་དེ་ཁོ་ཚོ་དཔེ། ད་དེ་གཉིས་པ་དགག་པ་རེད། ད་དེ་ནས་དཔེ་དེ་དགག་པ་ནི་ཡིན་ཟེར་བ་རེད། རྩ་བ། མེ་ནི་གཟི་བརྗིད་ཀྱི་དཔེ་མ་ཡིན་ཏེ་ཆོས་མཐུན་པ་ཉིད་ཕྱིར་རོ། གཟི་བརྗིད་ཀྱི་དཔེ་ཆུ་ཡང་མ་ཡིན་ཏེ་ཆོས་མི་མཐུན་པ་ཉིད་ཕྱིར་རོ། འདི་ག་ལ་གཟི་བརྗིད་ཟེར་བའི་མེ་དང་བྲལ་རེད། བྱས་ཙང་མེ་ནི་གཟི་བརྗིད་དཔེ་མ་ཡིན་ཏེ། མེ་ནི་ཆོས་ཅན། གཟི་བརྗིད་ཀྱི་དཔེ་མ་ཡིན་ཏེ་ཐལ་བ་ཆོས་མཐུན་པ་ཉིད་ཀྱི་ཕྱིར་རོ་ཟེར་རྟགས་རེད། ཡང་གཟི་བརྗིད་ཀྱི་དཔེ་ཟེར་ན། དེ་ནི་ཆོས་ཅན། ཆུ་ཡང་མ་ཡིན་ཏེ་ཐལ་བ་ཆོས་མི་མཐུན་པ་ཉིད་ཀྱི་ཕྱིར་རོ་ཟེར་རྟགས་རེད། ད་ཡིན་དུས་མེ་ནི་ཆོས་ཅན། གཟི་བརྗིད་ཀྱི་དཔེ་མ་ཡིན་ཏེ། མེའི་དཔེ་མ་ཡིན་པར་ཐལ། མེ་ཁོ་རང་མེའི་དཔེ་མ་རེད་ཞེས་དོན་དག་རེད། ཨ་ནི་མེ་ནི་ཆོས་ཅན། གཟི་བརྗིད་ཀྱི་དཔེ་མ་ཡིན་ཏེ། མེའི་དཔེ་མ་ཡིན་པར་ཐལ། ཆོས་མཐུན་པ་ཉིད་ཀྱི་ཕྱིར་རོ་སྟེ། ཕྱོགས་ཀུན་ནས་ངོ་བོ་ཐ་དད་མེད་པ་ཡིན། ངོ་བོ་ཐ་དད་མེད་པ་ཡིན་པའི་ཕྱིར་ཟེར་བ། ད་མེ་ཁོ་རང་དང་ཕྱོགས་ཀུན་ནས་ཐ་དད་ཡོད་མ་རེད། བྱས་ཙང་མདོར་ན་མེ་དེ་མེའི་དཔེ་མ་རེད། ཕྱོགས་ཐམས་ཅད་ནས་ངོ་བོ་ཐ་དད་མེད་པ་རེད་ཟེར་བ། བྱས་ཙང་དེ་ཡིན་དུས་མེ་ནི་ཆོས་ཅན། གཟི་བརྗིད་ཀྱི་དཔེ་མ་ཡིན་ཏེ། མེའི་དཔེ་མ་ཡིན་པར་ཐལ། ཆོས་མཐུན་པ་ཉིད་ཀྱི་ཕྱིར་རོ་སྟེ། ཕྱོགས་ཀུན་ནས་ངོ་བོ་ཐ་དད་མེད་པ་གཅིག་ཡིན་པའི་ཕྱིར་ཟེར། དེ་དཔེ་ལ་ལོག་གི་མ་རེད་ཟེར་བ། དེ་ནས་གཉིས་པ་གཟི་བརྗིད་ནི་ཆུ། གཟི་བརྗིད་ཆུ་ཡང་མ་ཡིན་ཏེ་ཟེར་དུས། ད་གཟི་བརྗིད་ཀྱི་དཔེ་ཟེར་ཆོས་ཅན། ཆུ་ཡང་མ་ཡིན་ཐལ་བ། ཆོས་མི་མཐུན་པ་ཡིན་ཁྱད་པར་རྟགས་རེད། ཨ་ནི་གཟི་བརྗིད་ཀྱི་དཔེ་དེ་མེའི་དཔེ་ཆོས་ཅན། ཆུ་ཡང་མ་ཡིན་ཏེ། དེ་ཆུ་ཡང་མ་ཡིན་པར་ཐལ། ཆོས་མི་མཐུན་པ་ཡིན་རྒྱུ་ཕྱིར་ཏེ། རིགས་པས་དཔྱད་ན་ཕྱོགས་ཀུན་ནས་ངོ་བོ་ཐ་དད་ཡིན་པའི་ཕྱིར་ཟེར་བ། དེ་ནི་འབྲེལ་བ་རྩ་ནས་མི་འདུག་དཔེ་ལ་ལོག་གི་མ་རེད་ཟེར་བ། འོ་དེ་བཤད་དང་། དེ་ནས་སྐྱོན་གཞན་གྱི་ཐོག་ནས་བཀག་པ་རེད། གཞན་ཡང་ཅུང་ཟད་ཆོས་མཐུན་པས་ཡིན་ནོ་ཞེ་ན་མ་ཡིན་ཏེ། རི་རབ་དང་སྐྲ་བཞིན་ནོ། ཕལ་ཆེར་ཆོས་མཐུན་པས་མ་ཡིན་ཏེ། སྔར་བཀག་ཟིན་པའི་ཕྱིར་རོ་ཟེར། ད་དེ་གཞན་ཡང་། དེ་རུ་གཞན་ཡང་ཟེར་དུས་ད་དེ་སྐྱོན་གཞན་ཞེས་དོན་དག་རེད། དེ་རུ་སྐྱོན་གཞན་ཡང་ཞེས་དོན་དག་རེད། ཆོས་མཐུན་པས་མ་ཡིན་ནོ་ཞེ་ན་ཟེར་ན། དེ་ཆོས་ཁྱད་ཆོས་ཅུང་ཟད་མཐུན་པས་ཡིན་ནོ་སྟེ། ཅུང་ཟད་ཅུང་ཟད་ཙམ་ཆོས་མཐུན་པའི་སྒོ་ནས་ཁོ་ཁོའི་དཔེ་ཡིན་ཞེས་ཟེར་བཅུག་ན་ཟེར་བ་རེད། ད་དེ་ཁག་པོ་རེད་ཟེར། ཅུང་ཟད་ཅུང་ཟད་མཐུན་བཞག་ཐུབ་མ་རེད་ཟེར། ཆོས་འདིར་བ་ཆོས་མཐུན་པས་ཡིན་ནོ་སྟེ། ཆོས་མཐུན་པས་ཡིན་ནོ་སྟེ། ཅུང་ཟད་ཅུང་ཟད་ཆོས་མཐུན་པའི་སྒོ་ནས་ཁོ་ཁོའི་དཔེ་ཡིན་ཞེས་ཟེར་བཅུག་ན་དེ་འགྲིག་ཐབས་ཡོད་མ་རེད་ཟེར་བ་རེད། དེ་ནས་ད་རི་རབ་དང་དེ་ནས་སྐྲ་གཉིས་པོ་གཅིག་གི་དཔེ་གཅིག་ཆགས་རེད། ཆོས་ཅུང་ཟད་དེ་མཐུན་གྱི་ཡོད་རེད་ཟེར་འགྲོ་གི་ཅེས་འདི་ལབ་ཡོད་རེད། ཨ་ནི་མ་ཡིན་ཏེ་ཟེར་ན་ད། མ་ཡིན་ཏེ་ཆོས་ཅན་གྱི་ཁ་བསྐང་རེད་བ། དེ་ནས་ཁ་ཡོད་དང་། མ་ཡིན་ཏེ་ཟེར་ན་དེ་ནི་ཐལ་བ། དེ་ནི་རི་རབ་དང་སྐྲ་བཞིན་ནོ་ཟེར་ན་རྟགས་རེད། ད་ཅུང་ཟད་ཆོས་མཐུན་པས་ཀྱང་ཆོས་ཅན་མ་ཡིན་ཏེ། དེ་ཁོ་ཁོའི་དཔེ་མ་ཡིན་པར་ཐལ། རི་རབ་དང་སྐྲ་བཞིན་ནོ་སྟེ། རི་རབ་དང་སྐྲ་གཉིས་པོ་དོན་ལ་ཡོད་པ་ལྟ་བུའི་ཆོས་ཅུང་ཟད་མཐུན་པ་ཡོད་པའི་ཕྱིར་སོ། བྱས་ཙང་ཡོད་ན་ཡང་ཁོ་དཔེ་ལ་འགྲོ་གི་ཡོད། ད་ནང་བཞིན་དེ་ནས་ཡང་ཁྱེད་རང་གིས་ཆོས་ཕལ་ཆེར་མཐུན་པ་དེ་དཔེ་ཡིན་བསམ་ན་དེ་ཡང་འགྲིག་གི་མ་རེད་ཟེར་བ། ཆོས་ཕལ་ཆེར་མཐུན་པས་མ་ཡིན་ཏེ་ཟེར་ན། ད་ཆོས་ཕལ་ཆེར་མཐུན་པས་ཟེར་ན་ཆོས་ཅན། མ་ཡིན་ཏེ་ཟེར་ན་ཐལ་བ་སྔར་བཀག་པའི་ཕྱིར་ཟེར་ན་རྟགས་རེད། ཨ་ནི་ཕལ་ཆེར་ཆོས་མཐུན་པས་ཀྱང་སྟེ། ཁྱད་ཆོས་མང་པོ་ཅིག་མཐུན་པ་ཡོད་པ་ཡིན་ན་ཡང་། ཁྱད་ཆོས་མང་པོ་ཅིག་མཐུན་པར་ཡོད་མཁན་དེ་ཡང་ཆོས་ཅན། མ་ཡིན་ཏེ་ཟེར་ན་ཁོ་ཁོའི་དཔེ་མ་ཡིན་པར་ཐལ། རི་རབ་དང་། དཔེར་ན་གོང་དུ་རི་རབ་དང་སྐྲ་གཉིས་གཅིག་གི་དཔེ་ཅིག་ཤོས་མ་ཡིན་པ་སྔར་བཀག་ཚར་བ་ལྟར་དུ། རི་རབ་དང་སྐྲ་གཉིས་པོ་དག་ཡོད་པ་ཉིད་དང་ལུས་ཅན་མ་ཡིན་པ་ཉིད་དང་། གཅིག་ཉིད་ལ་སོགས་པ་ཆོས་ཕལ་ཆེར་མཐུན་པ་ཡིན་ན་ཡང་། གཅིག་གི་དཔེ་ལ་ཅིག་ཤོས་མི་འགྲོ་བ་ཡིན་པའི་ཕྱིར་ཟེར་བ་རེད། ད་འདི་ལ་ཅུང་ཟད་ཆོས་མཐུན་ན་ཡང་དཔེ་ལ་ལོག་གི་མ་རེད། དཔེར་ན་སྐྲ་དང་རི་རབ་བར་ལ་ཡོད་པ་ལྟ་བུའི་ཆོས་ཅུང་ཟད། སྐྲ་ཡང་ཡོད་ལ་རི་རབ་ཡང་ཡོད་རེད། དེ་འདྲའི་མཐུན་གྱི་རེད། དཔེ་ལོག་གི་མ་རེད་ཟེར་བ་རེད། ཡང་ཁྱད་ཆོས་མང་པོ་མཐུན་པོ་ཡོད་ན་ཡང་དཔེ་ལ་ལོག་གི་མ་རེད་ཟེར། དཔེར་ན་སྐྲ་དང་རི་རབ་གཉིས་དེ་ཡོད་པ་ལུས་ཅན། སྐྲ་དང་རི་རབ་གཉིས་པོ་དེ་དེ་ནས་ག་སོགས་རེད། ཡོད་པ་ལྟ་བུ། ལུས་ཅན་ལྟ་བུ། གཅིག་ཉིད་ལྟ་བུ། ཆོས་མཐུན་པ་མང་པོ་ཡོད་རེད་དེ། གཅིག་གི་དཔེ་གཅིག་ལོག་གི་མ་རེད་ཞེས་དོན་དག་རེད། ད་ཡིན་དུས་ད་ནི་འདི་ཆོས་མཐུན་པ་ཉིད་ཀྱི་ཕྱིར་རོ། འདི་རེད། དེ་རྩ་བ་འདི་ལ་ཕལ་ཆེར་ཆོས་མཐུན་པས་མ་ཡིན་ཏེ་སྔར་བཀག་པའི་ཕྱིར་ཟེར་བཤད་རེད། ཨ་ནི་ཕལ་ཆེར་ཆོས་མཐུན་པས་ཟེར་ན་ཆོས་ཅན། མ་ཡིན་ཏེ་ཐལ་བ་སྔར་བཀག་པའི་ཕྱིར་རོ་ཟེར་ན་རྟགས་རེད། ད་ཡིན་དུས་དེ་ནི་ཕལ་ཆེར་ཆོས་མཐུན་པ་ཡོད་མཁན་དེ་ཡང་ཆོས་ཅན། མ་ཡིན་ཏེ་སྟེ། ཁོ་ཁོའི་དཔེ་མ་ཡིན་པར་ཐལ། དཔེར་ན་དེ་ནི་རི་རབ་དང་སྐྲ་གཉིས་པོ་གཅིག་གི་དཔེ་གཅིག་མ་ཡིན་པ་སྔར་བཀག་པ་ལྟར་དུ། ཨ་ནི་རི་རབ་དང་སྐྲ་གཉིས་པོ་དེ་བར་ལ་ཡོད་པ་ལུས་ཅན་གཅིག་ཉིད་ལ་སོགས་ཆོས་མཐུན་པ་མང་པོ་ཡོད་ན་ཡང་གཅིག་གི་དཔེ་གཅིག་ལ་ལོག་པ་མ་ཡིན་པའི་ཕྱིར་ཟེར་བ། འོ་འདིའི་བཀག་སོང་། ད་འདིའི་བར་དུ་དཔེ་བཏང་བ། ད་དེ་ནི་འདིའི་སྒྲུབ་ཐབས་དེ་རེད། རྩ་བའི་རྟོག་གེའི་ཚིག་དོན་16་ནང་ནས་གྲུབ་མཐའ་ཟེར་དེ་རེད། གྲུབ་མཐའ་ཟེར་དེ། ད་གྲུབ་མཐའ་དེ་མུ་སྟེགས་པས་ག་རེ་ལབ་ཀྱི་རེད་ཟེར་ན། ཚད་ཐུབ་ཀྱི་ཆོས་ལུགས་ཤིག་ལ་བརྟེན་པའམ། ཚོད་དཔག་གིས་བཞག་པའམ། ཤུགས་ལ་སྟོན་པའི་ལྟ་བ་ཞིག་ལ་གྲུབ་མཐའ་ཟེར་ཡོད། དེ་ལ་དབྱེ་ན་སྤྱི་ལ་ཁྱབ་པའི་གྲུབ་མཐའ། གྲུབ་མཐའ་ཁྱད་པར་བ། ཚོད་དཔག་གིས་བཞག་པའི་གྲུབ་མཐའ། ཤུགས་ལ་སྟོན་པའི་གྲུབ་མཐའ་དང་བཞི་ཡོད་ཟེར། ད་དེ་བཞི་པོ་དེའི་སྐོར་ཆ་ཚང་མུ་སྟེགས་རིག་པ་ཆེན་པོའི་མདོ་ལས་ག་འདྲས་གསུངས་པ་ནང་བཞིན་ཨ་ནི་མཆན་འགྲེལ་ནང་ལ་བྲིས་བཞག་པ་དེ་ལ་བལྟ་ན་འགྲིག་གི་རེད། ད་ལྟ་སྐབས་ཐོག་ང་ཚོ་གྲུབ་མཐའ་དེ་ཧ་གོ་ན་འགྲིག་གི་རེད། དེ་ནས་ཞིབ་ཆ་དེ་གྲུབ་མཐའ་བཞི་པོའི་སྐོར་དེ་ལ་ཡོད་ལྟ་མཁན་འགྲིག་གི་རེད། དེ་ལྟ། ད་མདོར་ན་གྲུབ་མཐའ་ཟེར་ད་དེ་རྟོག་གེའི་ཚིག་དོན་དྲུག་པ་དེ་གྲུབ་མཐའ་ཟེར་ན། ཚད་ཐུབ་ཀྱི་ཆོས་ལུགས་ཤིག་ལ་བརྟེན་པའམ། ཚོད་དཔག་གིས་བཞག་པའམ། ཤུགས་ལ་སྟོན་པའི་ལྟ་བ་ཞིག་ལ་གྲུབ་མཐའ་ཟེར་གྱི་རེད་ཟེར་གྱི། དེས་ན་དེ་ལྟ་བུའི་གྲུབ་མཐའ་དེ་དགག་པ་རེད། ད་འདི་རྟོག་གེའི་ཚིག་དོན་16་ནང་ནས་དྲུག་པ་དེ་དགག་ཡོད། ཐོག་མ་མ་གྲུབ་ན་ཐ་མ་མ་གྲུབ་པ་ཡིན་ནོ། གལ་ཏེ་ཐོག་མ་མ་གྲུབ་ན་དབུས་དང་མཐའ་གཉིས་ཀྱང་མ་གྲུབ་བོ་ཞེས་པ་སྟེ་ཟེར། འདི་ལ་ཐལ་འགྱུར་གཅིག་མ་གཏོགས་ཡོད་མ་རེད། དེ་ནས་ཆོས་ཅན་གྱི་ཁ་བསྐང་། དེ་ནས་འདི་ལ་ཆོས་ཅན་ཁ་བསྐང་རྒྱུ་རེད། དེ་ནས་ཐོག་མ་མ་གྲུབ་ན་ཐ་མ་མ་གྲུབ་པ་ཡིན་ནོ་ཟེར་ཏེ་ཐལ་བ་རེད། དེ་ནས་གལ་ཏེ་ཐོག་མ་མ་གྲུབ་ན་དབུས། ཐོག་མ་མ་གྲུབ་ན་དབུས་དང་མཐའ་གཉིས་ཀྱང་མ་གྲུབ་བོ་ཟེར་ན་རྟགས་རེད། འོ་དེ་འདྲ་འགྲོ་ཡ་རེད། བྱས་ཙང་དེ་ཡིན་དུས་གང་ལ། དེ་ནས་ཆོས་ཅན་ཁ་བསྐང་ན། ཅེ་ན་དོན་དམ་དུ་གྲུབ་མཐའ་ལ་ཆོས་ཅན་ཟེར་བ། ཐོག་མ་མ་གྲུབ་ཐ་མ་མ་གྲུབ་པ་ཡིན་ནོ་སྟེ། ཅེ་ན། དེ་ནས། ཅེ་ན་ཐ་མ་མ་གྲུབ་པའི་ཁྱབ་པ་ཡོད་པར་ཐལ་ཟེར། འདི་ལ་ད། འདི་ལ་ཐོག་མ་མ་གྲུབ་ན་ཐ་མ་མ་གྲུབ་པ་ཡིན་ནོ་ཟེར་ན་ཐལ་བ་རེད། དེ་ནས་གལ་ཏེ་ཐོག་མ་གྲུབ་ན་དབུས་དང་ཐ་མ་གཉིས་མ་གྲུབ་བོ་ཟེར་ན་རྟགས་རེད། ད་ཡིན་དུས་དབུ་མའི་རིགས་པས་དཔྱད་ན་དོན་དམ་དུ་གྲུབ་མཐའ་ལ་ཆོས་ཅན། ཐོག་མ་མ་གྲུབ་ཐ་མ་མ་གྲུབ་པ་ཡིན་ནོ་སྟེ། དེ་ནས་དཔྱད་ན་དོན་དམ་དུ་གྲུབ་གྲུབ་ལ་ཐོག་མ་མ་གྲུབ་ན་ཐ་མ་མ་གྲུབ་པའི་ཁྱབ་པ་ཡིན་པས་ཁྱབ་པ་ཡིན་པས་ཁྱབ་པ་ཡོད་པས་ཁྱབ་པར་ཐལ་ཟེར་བ། ག་རེ་ཟེར་ན། གལ་ཏེ་ཐོག་མ་མ་གྲུབ་ན་དབུས་དང་ཐ་མ་གཉིས་མ་གྲུབ་པ་སྟེ། དེ་དབུས་མཐའ་གཉིས། དབུས་དང་མཐའ་གཉིས་ཐོག་མའི་མཐའ་དེ་ལ་ལྟོས་པ་ཡིན་ཙང་། གལ་ཏེ་ཐོག་མ་མ་གྲུབ་ན་སྟེ། གལ་སྲིད་དཔྱད་ན་དོན་དམ་དུ་གྲུབ་མཐའ་ལ་ཐོག་མའི་མཐའ་མ་གྲུབ་ན། དེ་ནི་དབུས་དང་མཐའ་གཉིས་མ་གྲུབ་པ་སྟེ། དབུས་དང་མཐའ་གཉིས་ཀྱང་མ་གྲུབ་པའི་ཁྱབ་པ་ཡོད་པ་ཡིན་པའི་ཕྱིར་ཟེར་འགྲོ། འོ་འདི་བྱས་རོགས། ད་འདི་ལ་ཡང་བསྐྱར་ཞུས་ན་འདི་ལ་ཐལ་འགྱུར་བཏང་དུས་ཆོས་ཅན་ཁ་བསྐང་། ཐོག་མ་མ་གྲུབ་ན་ཐ་མ་མ་གྲུབ་པ་ཡིན་ནོ་ཟེར་ཏེ་ཐལ་བ་ལ་བཞག་ལྷག་མ་གཉིས་དེ་རྟགས་ལ་བཞག་ཡ་རེད། བྱས་ཙང་ད་དབུ་མའི་རིགས་པས་དཔྱད་ན་དོན་དམ་དུ་གྲུབ་མཐའ་ལ་ཆོས་ཅན། ཐོག་མ་མ་གྲུབ་ན་ཐ་མ་མ་གྲུབ་པ་ཡིན་ནོ་སྟེ། དཔྱད་ན་དེ་ནས་གྲུབ་མཐའ་ལ་ཐོག་མ་མ་གྲུབ་ན་ཐ་མ་མ་གྲུབ་པའི་ཁྱབ་པ་ཡོད་པར་ཐལ། ག་རེ་ཟེར་ན་དབུས་ཀྱི་མཐའ་དང་ཐ་མའི་མཐའ་གཉིས་པོ་དེ་ཐོག་མའི་མཐའ་དེ་ལ་ལྟོས་པ་ཡིན་ཙང་། གལ་ཏེ་ཐོག་མ་མ་གྲུབ་ན་སྟེ་དཔྱད་ན་དོན་དམ་དུ་དེ་ནས་ཐོག་མའི་མཐའ་མ་གྲུབ་ན། དབུས་མཐའ་ཐ་མ་ཡང་མ་གྲུབ་སྟེ་དབུས་ཀྱི་མཐའ་དང་ཐ་མའི་མཐའ་ཡང་མ་གྲུབ་པའི་ཁྱབ་པ་ཡོད་པ་ཡིན་པའི་ཕྱིར་ཟེར་འདོད། འོ་འདི་གིས་དེ་ནས་རྟོག་གེའི་ཚིག་དོན་16་པའི་དྲུག་པ་གྲུབ་མཐའ་བཀག་པ་རེད། ད་དེ་ནས་རྟོག་གེའི་ཚིག་དོན་16་ནང་ནས་བདུན་པ་ཡན་ལག་ཟེར་དེ་རེད། ད་འདི་སྒྲུབ་ངག་ཡན་ལག་ལྔ་ལྡན་ཟེར་སྒྲུབ་ངག་ཡན་ལག་ལྔ་ཟེར་དེ་སྐོར་དེ་རེད། རྟོག་གེའི་ཚིག་དོན་16་ལ་བདུན་པ་ཡན་ལག་ཟེར་དེ་སྒྲུབ་ངག་ཡན་ལག་ལྔ་ཟེར་དེ་རེད། དེ་སྒྲུབ་ངག་ཡན་ལག་དམ་བཅའ། སྒྲུབ་བྱེད། དཔེ། ངེས་སྦྱོར། མཇུག་སྡུད་ཟེར་དེ་རེད། དེ་ནང་ནས་དམ་བཅའ་ཟེར་ན་ཁོ་ཚོས་ག་རེ་ལབ་དགོས་རེད་ཟེར། རིགས་པ་ཆེན་པོའི་མདོའི་ནང་དུ། གང་ཞིག་བསྒྲུབ་པར་བྱ་བ་དེ་ཉིད་ཁྱབ་བསྒྲགས་བྱེད་པ་དེ་ལ་དམ་བཅའ་ཟེར་གྱི་རེད་ཟེར། དཔེར་ན། བསྒྲུབ་བྱ་གང་ཞིག་གང་ཞིག་བསྒྲུབ་པར་བྱ་བ་དེ་ཉིད་དེ་ནི་གཞན་ལ་བསྒྲགས་པ་དེ་ལ་དམ་བཅའ་ཟེར་གྱི་རེད། དཔེར་ན། ཤར་གྱི་རི་བོ་དེར་མེ་ཡོད་ཅེས་པ་ལྟ་བུ་དེར་ཟེར་གྱི་རེད་ཟེར་བ་དམ་བཅའ་རེད། ཨ་ནི་རྟགས་ག་འདྲ་ཞིག་རེད་ཟེར་ན། དཔེའི་ཤུགས་འབྱུང་ཁྱད་ཆོས་རྒྱུ་རྣམས་ལས་བསྒྲུབ་པར་བྱ་བ་དེ། བསྒྲུབ་བྱ་དེ་སྒྲུབ་པར་བྱ་བ་བྱེད་མཁན་དེ་ལ་རྟགས་ཟེར་གྱི་རེད་ཟེར་བ། དཔེར་ན། དུ་བ་ཡོད་པའི་ཕྱིར་ཞེས་པ་ལྟ་བུ་རེད། དེ་ནས་འདི་ཚང་མ་དེ་ལ་ཡོད། དེ་མཆན་འགྲེལ་དེ་ནང་ལ་ཡོད་རེད། ད་དཔེ་ལ་གཉིས་ཡོད་རེད། ཆོས་མཐུན་པའི་དཔེ་དང་ཆོས་མི་མཐུན་པའི་དཔེ། ཆོས་མཐུན་པའི་དཔེ་ཟེར་ག་འདྲ་ཅིག་རེད་ཟེར་ན། དཔེ་གང་ཞིག་གང་བསྒྲུབ་པར་བྱ་བ་དེ་དང་ཁྱད་ཆོས་སམ་ཆོས་མཐུན་པ་གང་ཞིག་ཆོས་དེ་ཉིད་རྟགས་ཀྱི་སྟེང་དུ་རྒྱུན་མེད་དུ་གནས་པ་ལ་དེ་ནི་ཆོས་མཐུན་པའི་དཔེ་ཟེར་གྱི་རེད་ཟེར། དཔེར་ན། གང་བྱས་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ། དཔེར་ན་བུམ་པ་བཞིན་ནོ་ཟེར་བ་དེ། བུམ་པ་བཞིན་ནོ་ཟེར་བའི་ཆོས་མཐུན་པའི་དཔེ་རེད། ད་ཆོས་མི་མཐུན་པའི་དཔེ། དཔེ་གང་ལ་སྒྲུབ་པར་བྱེད་པའི་ཁྱད་ཆོས་སམ་ཆོས་དང་མི་ལྡན་ན། ཆོས་དེ་ཉིད་མི་ལྡན་པའི་རྟགས་ཀྱི་ངོས་ལེན་མི་བྱེད་པ་དེ་ལ་ཆོས་མི་མཐུན་པའི་དཔེ་ཟེར་གྱི་རེད། དཔེར་ན། གང་མི་རྟག་པ་མ་ཡིན་ན་བྱས་པ་མ་ཡིན་པས་ཁྱབ། དཔེར་ན་བདག་བཞིན་ཟེར་བ་དེ་ཆོས་མི་མཐུན་པའི་དཔེ་རེད་ཟེར། ད་འདི་གི་སྒྲུབ་ངག་ཡན་ལག་ལྔའི་ནང་ནས་གསུམ་པ་ཕྱིན་པ་ད་ངེས་སྦྱོར་ཟེར་ཏེ། དཔེ་ལ་བརྟེན་ནས་གང་བསྒྲུབ་པར་བྱ་བ་ཡིན་པ་དང་མ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་དེ་ཉིད་སྡོམ་བརྒྱབ་པ་ཞིག་ལ་དེ་ནི་ངེས་སྦྱོར་ཟེར་གྱི་རེད་ཟེར། ངེས་སྦྱོར་ཟེར་གྱི། ངེས་སྦྱོར་ཟེར་གྱི་རེད་ཟེར། ད་ངེས་སྦྱོར་དེ་ལ་ཆོས་མཐུན་པའི་ངེས་སྦྱོར་དང་ཆོས་མི་མཐུན་པའི་ངེས་སྦྱོར་གཉིས་ཡོད་རེད། དེའི་ནང་ནས་ཆོས་མཐུན་པའི་ངེས་སྦྱོར་ཟེར་ན། སྒྲ་ཡང་བྱས་པ་ཡིན་པས་ལྟ་བུ་རེད། ཆོས་མི་མཐུན་པའི་ངེས་སྦྱོར་ཟེར་ན་སྒྲ་ཡང་རྟག་པ་མ་ཡིན་པས་ཞེས་པ་ལྟ་བུ་རེད། ད་མཇུག་བསྡུ་རེད། སྒྲུབ་ངག་ཡན་ལག་ལྔའི་མཇུག་བསྡུ་དེ། དཔེ་དང་རྟགས་སྒྲུབ་པའི་རྗེས་སུ་དམ་བཅའ་གཏན་ལ་ཕབ་པ་ཞིག་ལ་ཨ་ནི་མཇུག་བསྡུ་ཟེར་གྱི་རེད་ཟེར། དཔེར་ན། སྒྲ་ནི་མི་རྟག་གོ་ཞེས་པ་ལྟ་བུ་ཡིན་ཞེས་རིགས་པའི་མདོ་ལས་གསུངས་པ་རེད། དེ་གསུངས་པ་ནང་བཞིན་མཆན་འགྲེལ་ནང་ལ་བྲིས་ཡོད་དེ། དེ་ལ་ལྟ་རོགས་གྱིས། ད་ལྟ་སྐབས་ཐོག་ང་ཚོ་དེ་ནས་འདི་ནས་ཁ་ཐུག་བཤད་དགོས་བྱས་ཙང་དེ་འདྲའི་རྟོག་གེའི་ཚིག་དོན་16་ནང་ནས་ཡན་ལག་ཟེར་གྱི་དེ་དགག་པ་ནི་ཡིན་ཟེར་གྱི་རེད། ད་འདི་ལ་དགག་ཡ་དེ་རྩ་བ་འདི་རེད། ཡན་ལག་མེད་པའི་ཕྱིར་ཡན་ལག་ཡོད་པ་མ་ཡིན། ཚོགས་པ་ལ་ཡང་མ་གྲུབ་སྟེ་རེ་རེ་ལ་མ་གྲུབ་ཡིན། ཡན་ལག་གཅིག་ན་དུ་མར་འགྱུར། ཡན་ལག་ཅན་གཅིག་ཡིན་པའི་ཕྱིར། ཡན་ལག་ཐམས་ཅད་གཅིག་ཏུ་ཐལ་བར་འགྱུར་རོ་ཞེས་ཕྱིན་པ་རེད། ད་འདི་ན་ནི་ཡན་ལག་ཅན་མེད་པའི་ཕྱིར་ཡན་ལག་ཡོད་པ་མ་ཡིན་ནོ་ཟེར་འདི་རྟགས་ཆོས་དོན་གསུམ་གཅིག་བཤད་འགྲོ་གི་ཡོད་རེད། ཆ་ཚང་བཤད་འགྲོ་གི་རེད། ད་ཡན་ལག་འདི་ནི་དང་པོ་དེ་ཡན་ལག་ཟེར་དེ་ཆོས་ཅན། ཡན་ལག་ཅན་མེད་པའི་ཕྱིར་ཡན་ལག་ཡོད་པ་མ་ཡིན་ནོ་ཟེར་དུས། དེ་ནི་དང་པོར་ཡན་ལག་ཟེར་བའི་ཆོས་ཅན་ཡོད་པ་མ་ཡིན་ནོ་ཟེར་ན་ཐལ་བ། ཡན་ལག་ཅན་མེད་པའི་ཕྱིར་ཟེར་རྟགས་རེད། དེ་ནི་ཡིན་དུས་ད་ག་སོ་རེད། ཡན་ལག་སྟེ་དམ་བཅའ་དང་རྟགས་དང་། དེ་ནས་དཔེ་ལ་སོགས་པའི་ཡན་ལག་ལྔ་ཆོས་ཅན་ཟེར། ཡོད་པ་མ་ཡིན་ནོ་སྟེ་ཡོད་པ་མ་ཡིན་པར་ཐལ། ཡན་ལག་ཅན་མེད་པའི་ཕྱིར་ཏེ། དམ་བཅའ་ལ་སོགས་ཡན་ལག་དེ་དག་ལ་ཤེས་ན་ཡན་ལག་ཅན་སྒྲུབ་ངག་ཁོ། ཡན་ལག་ཅན་སྒྲུབ་ངག་ཁོ་རང་རྩ་ནས་མི་སྲིད་པའི་ཕྱིར་ཟེར། ད་འདི་ལ་ཡན་ལག་ཅན་ཟེར་ཏེ་སྒྲུབ་ངག་ལྟ་བུ་རེད། ང་རང་ཚོ་ནམ་རྒྱུན་གོ་བདེ་བ། ཡན་ལག་ཟེར་ན། དེ་ནི་དམ་བཅའ་དཔེ་ལ་སོགས་པ་རེད། ཡན་ལག་ཅན་ཟེར་ན་སྒྲུབ་ངག་ཟེར་གྱི་རེད། ད་ཡན་ལག་ཅན་མེད་པའི་ཕྱིར་ཡན་ལག་ཡོད་པ་མ་ཡིན་ནོ་ཟེར་ན་ཡན་ལག་ཟེར་ན་ཆོས་ཅན་ཡོད་པ་མ་ཡིན་ནོ་ཐལ་བ། ཡན་ལག་ཅན་མེད་པའི་ཕྱིར་རྟགས་རེད། བྱས་ཙང་། དམ་བཅའ་ལ་སོགས་པའི་ཡན་ལག་ལྔ་ཆོས་ཅན། ཡོད་པ་མ་ཡིན་ནོ་སྟེ་ཁྱོད་རྩ་ནས་ཡོད་པ་མ་ཡིན་པར་ཐལ། ཡན་ལག་ཅན་མེད་པའི་ཕྱིར་ཏེ། དམ་བཅའ་ལ་སོགས་པའི་ཡན་ལག་དེ་དག་ལ་ཤེས་ན་ཡན་ལག་ཅན་སྒྲུབ་ངག་ཟེར་མཁན་དང་རྩ་ནས་མི་རྙེད་པའི་ཕྱིར་ཟེར། ད་དེ་ནི་ཁོ་གི་ཚུར་ལ་ལན་ཅིག་སྤྲད་ཡོང་པ་རེད། དེ་ལན་ག་སྤྲད་པ་རེད་ཟེར་ན། ད་ཡི་དམ་བཅའ་ལ་སོགས་པའི་ཡན་ལག་ཚོགས་པའི་ཚོགས་པ་ལ་ཡན་ལག་ཅན་སྒྲུབ་ངག་ཟེར་དེ་ཡོད་ཟེར་ལབ་པ་ཡིན་ན་ཟེར་བ་རེད། ཁོའི་ཚུལ་དང་། ད་དེ་ལ་ལན་ག་སྤྲད་དགོས་ཟེར་ན། འདི་ལ་ལན་སྤྲད་རེད། ཚོགས་པ་ལ་ཡང་མ་གྲུབ་སྟེ་རེ་རེ་ལ་མ་གྲུབ་པའི་ཕྱིར་ཟེར་འགྲོ་ཡ་རེད། ཚོགས་པ་ལ་ཡང་ཟེར་ན་ཆོས་ཅན། མ་གྲུབ་སྟེ་ཟེར་ན་ཐལ་བ། རེ་རེ་ལ་མེད་པའི་ཕྱིར་རྟགས་རེད། ད་ཁོས་ག་ལབ་ཟེར་ན། དམ་བཅའ་ལ་སོགས་པའི་ཡན་ལག་གི་ཚོགས་པ་ལ་ཡན་ལག་ཅན་སྒྲུབ་ངག་ཡོད་ཟེར། དེ་ཕར་ལན་སྤྲད་དུས་སྒང་ལ་ཚོགས་པ་ལ་ཡང་མ་གྲུབ་སྟེ་རེ་རེ་ལ་མ་གྲུབ་པའི་ཕྱིར་ཟེར་ཐལ་འགྱུར་བཏང་བ་རེད། ཨ་ནི་ཚོགས་པ་ལ་ཡང་ཟེར་ན་ཆོས་ཅན་མ་གྲུབ་ཐལ་བ་རེ་རེ་ལ་མ་བཏགས་རེད། ཨ་ནི་དཔྱད་ན་དམ་བཅའ་ལ་སོགས་པའི་ཡན་ལག་གི་ཚོགས་པ་ལ་ཡང་ཆོས་ཅན་མ་གྲུབ་སྟེ་སྟེ། ཡན་ལག་ཅན་སྒྲུབ་ངག་ཟེར་བ་དེ་རྩ་ནས་མ་གྲུབ་པར་ཐལ། རེ་རེ་ལ་མ་གྲུབ་པའི་ཕྱིར་ཏེ། དམ་བཅའ་ལ་སོགས་པའི་ཡན་ལག་རེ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 ་ལ་ཡན་ལག་ཅན་སྒྲུབ་ངག་ཟེར་མཁན་དེ་རིགས་པའི་རྩ་ན་རྩ་ནས་རིགས་པའི་རྩ་ན་རྩ་ནས་མི་རྙེད་པའི་ཕྱིར་ཟེར། ཡང་བསྐྱར་ཞུས་པས་ན། ཚོགས་པ་ལ་ཡང་ཟེར་ན་ཆོས་ཅན་མ་གྲུབ་སྟེ་ཟེར་ན་ཐལ་བ་རེ་རེ་ལ་མ་བཏགས་རེད། དེ་ཡིན་དུས། ཚོགས་པ་ལ་ཡང་སྟེ། དབུ་མའི་རིགས་པས་དཔྱད་ན་དམ་བཅའ་ལ་སོགས་ཚོགས་པའི་ཚོགས་པ་ལ་ཡང་ཆོས་ཅན་མ་གྲུབ་སྟེ་སྟེ། ཡན་ལག་ཅན་སྒྲུབ་ངག་ཟེར་བ་དེ་རྩ་ནས་མ་གྲུབ་པར་ཐལ། རེ་རེ་ལ་མ་གྲུབ་པའི་ཕྱིར་ཏེ། དམ་བཅའ་རྟགས་དཔེ་ལ་སོགས་པ་ཡན་ལག་རེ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 ་ལ་རྩ་ན་ཡན་ལག་ཅན་སྒྲུབ་ངག་ཟེར་མཁན་དེ་མི་རྙེད་པའི་ཕྱིར་ཟེར། དེ་ཡང་བསྐྱར་ཁོས་ལན་སྤྲད་པ་རེད། ལན་ག་སྤྲད་པ་རེད་ཟེར་ན། ཡན་ལག་རེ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 ་ལ་ཡན་ལག་ཅན་ཡོད་ཟེར་བ་ཡིན་ན་ད་ལྟ་ཁོ་གི་ལན་དེ་སྤྲད་པ་རེད། ཁོ་གི་ཡང་དེ་ནས་དེ་ག་རེ་ཟེར་ན། རེ་རེ་ལ་མ་གྲུབ་པའི་ཕྱིར། རེ་རེ་ལ་སྒྲུབ་ངག་མེད་པའི་ཕྱིར་ཟེར་རྟགས་མ་གྲུབ་ལན་སྤྲད་པ་རེད། ང་ཚོ་ད་ལྟ་དམ་བཅའ་ལ་སོགས་ཡན་ལག་རེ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 ་ལ་ཡན་ལག་གི་སྒྲུབ་ངག་མེད་པའི་ཕྱིར་ཟེར་རྟགས་མ་གྲུབ་ཟེར་བ། ཡན་ལག་རེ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 ་ལ་ཡན་ལག་ཅན་ཡོད་ཟེར་བ། དེ་ཡོད་ན་ཧ་ཅང་ཐལ་གྱི་རེད་ཟེར་བ། ད་ཧ་ཅང་ཐལ་བ་འདི་རེད། ཡན་ལག་ཅན་ལ་ཡང་ཡན་ལག་ཅན་ཡང་དུ་མར་འགྱུར་རོ་ཟེར། ཡན་ལག་ཅན་ཡང་དུ་མར་འགྱུར་རོ་ཟེར་དུས། ཡན་ལག་ཅན་ཡང་ཟེར་ན་ཆོས་ཅན་དུ་མར་འགྱུར་རོ་ཟེར་ན་ཐལ་བ་རེད། རྟགས་ཁོ་རང་ལབ་རྒྱུ་རེད། རྟགས་མ་གྲུབ་ཟེར་བའི་ལབ་རྒྱུ་རེད། རྟགས་བཀོད་ཡ་རེད། ཨ་ནི་འོ་ན་དེ་རེད་བ་ག་སོ། འོ་ན་ད་ཆ་འདི་ཆགས་འགྲོ་གི་རེད་ཟེར་བ་རེད། དེ་ནས་ཡན་ལག་ཅན། ཡན་ལག་ཅན་ཏེ། ཡན་ལག་ཅན་སྒྲུབ་ངག་ཟེར་བ་དེ་ཡང་ཆོས་ཅན་དུ་མར་འགྱུར་རོ་སྟེ། མང་པོ་ཆགས་སོང་བ་མང་པོར་གྱུར་པར་ཐལ་ཟེར་བ། ཡན་ལག་ལྔ་དང་འབྲེལ་བའི་ཕྱིར་ཟེར་བ། ཡང་མང་པོ་ཆགས་ཡང་ན། ཡང་ན། ད་འདི་ལ་ཐལ་འགྱུར་གཉིས། ཡན་ལག་ཅན་གཅིག་ཡིན་པའི་ཕྱིར། དེ་ནས་ཡན་ལག་ཅན་དུ་མར་འགྱུར་རོ་ཟེར་ཏེ་གཅིག་བྱས་ཐལ་འགྱུར་གཉིས་འགྲོ་གི་རེད། ཡན་ལག་ཅན་གཅིག་ཡིན་པའི་ཕྱིར། དེ་འགྲོ་གི་འདུག་ཨ། ད་འདི་ལ་ཁ་སོ་འདི་འདི་ལ་ད་དང་པོ་དེ་ལ་ང་ཚོ་དེ་ཐལ་འགྱུར་དང་པོ་བཏང་དུས་ག་ལ་དེ་ནས། ཡན་ལག་ཚོགས་པའི་ཚོགས་པ་ལ་ཆོས་ཅན། ཡན་ལག་ཅན་སྒྲུབ་ངག་མ་གྲུབ་པར་ཐལ། རེ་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 དམ་བཅའ་ལ་སོགས་རེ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 ་ལ་བཙལ་ན་ཡན་ལག་ཅན་སྒྲུབ་ངག་མི་རྙེད་པའི་ཕྱིར་ཟེར་རྟགས་ཟེར་ན་དེ་རྟགས་མ་གྲུབ་ཟེར་བ་རེད། ཡན་ལག་རེ་རེ་རེ་ལ་ཡན་ལག་ཅན་ཡོད་ཟེར། ད་འདི་ལ་དེ་ནི་ཐལ་འགྱུར་ཁ་ཤས་བྱུང་བ་རེད། རིམ་པ་ཁ་ཤས་བྱུང་བ་རེད་བ། དང་པོ་ཡན་ལག་ཅན་དུ་མར་འགྱུར་རོ་ཟེར་བ། ཡན་ལག་ཅན་དུ་མར་འགྱུར་རོ་ཟེར། ཟེར་དུས་ད། ཡན་ལག་ཅན་ཏེ། ཡན་ལག་ཅན་སྒྲུབ་ངག་དེ་ཡང་ཆོས་ཅན་དུ་མར་འགྱུར། ཨ་ནི། ཡན་ལག་ཅན་དེ་ཡང་ལྔ་ཆགས་པར་ཐལ་ཟེར་བ། ག་རེ་ཟེར། ཡན་ལག་དུ་མ་ལྔ་དང་ཁྱོད་འབྲེལ་བ་ཡིན་པའི་ཕྱིར་ཟེར། འབྲེལ་བ་ཡིན་པའི་ཕྱིར་ཟེར་བ། ཡང་ན་དེ་རེད་བ་ཁ་སང་། ཡན་ལག་ཐམས་ཅད་ཟེར། ཡན་ལག་ཐམས་ཅད་གཅིག་ཏུ་ཐལ་བར་འགྱུར་རོ་ཟེར་ཡ་ཀྱང་ཡན་ལག་ཐམས་ཅད་ཟེར་ནས་ཆོས་ཅན་གཅིག་ཏུ་ཐལ་བར་འགྱུར་རོ་ཟེར་ན། ཐལ་འགྱུར་དེ་ནས་ཡན་ལག་ཅན་གཅིག་ཡིན་པའི་ཕྱིར་ཟེར་རྟགས་རེད། ཡང་ན། དམ་བཅའ་ལ་སོགས་པའི་ཡན་ལག་ལྔ་པོ་ཐམས་ཅད་ཀྱང་ཆོས་ཅན་གཅིག་ཏུ་ཐལ་བར་འགྱུར་རོ་སྟེ་གཅིག་ཡིན་པར་ཐལ། ཡན་ལག་ཅན་གཅིག་ཡིན་པའི་ཕྱིར། ཡན་ལག་ཅན་གཅིག་ཁོ་ན་དང་འབྲེལ་བ་ཡིན་པའི་ཕྱིར་ཟེར། ད་འདི་ལ་རྟགས་མ་གྲུབ་ལབ་ན། ཡང་ན་ཡན་ལག་ཅན་དེ་གཅིག་ཆགས་འགྲོ་གི་རེད། ཡང་ན་ཡན་ལག་དེ་གཅིག་ཆགས་འགྲོ་གི་རེད། ཡང་ན་ཡན་ལག་ཅན་དེ་ལྔ་ཆགས་འགྲོ་གི་རེད་ཟེར་སྐྱོན་བརྗོད་བྱེད་པ། ད་འདི་ཡིན་དུས་ཡང་བསྐྱར་ཞུས་ན། ད་ཁོ་གིས་ད་ནི་ང་ཚོའི་ཐལ་འགྱུར་ལ། དེ་ཐལ་འགྱུར་དེ་རེད་བ་ཨ་སོ་རེད། ཚོགས་པ་ལ་ཡན་ལག་ཚོགས་པའི་ཚོགས་པ་ལ་ཆོས་ཅན། ཡན་ལག་ཅན་སྒྲུབ་ངག་མ་གྲུབ་པར་ཐལ། དམ་བཅའ་ལ་སོགས་པའི་ཡན་ལག་རེ་རེ་རེ་དང་ཡན་ལག་ཅན་སྒྲུབ་ངག་མ་གྲུབ་པའི་ཕྱིར་ཟེར་ཐལ་འགྱུར་དང་རྟགས་མ་གྲུབ་ཟེར་བ་རེད། དེ་ནི་ཡན་ལག་རེ་རེ་རེ་ལ་ཡན་ལག་ཅན་ཡོད་ཟེར་བ་རེད། ད་འདི་ལ་ཧ་ཅང་ཐལ་བའི་ཐལ་བ་གཉིས་བཏང་བ་རེད། ཐལ་བ་དང་པོ་དེ་རེད་བ། ཡན་ལག་ཅན་དུ་མར་འགྱུར་ཟེར་དེ་རེད། ཨ་ནི་ཡན་ལག་ཅན་ཟེར་ཆོས་ཅན་དུ་མར་འགྱུར་ཐལ་བ་རེད། ཨ་ནི་ཡན་ལག་ཅན་ཏེ་སྒྲུབ་ངག་ཡན་ལག་ཅན་དེའང་ཆོས་ཅན། དུ་མར་འགྱུར་རོ་སྟེ། ལྔར་གྱུར་པར་ཐལ་ཟེར་བ། ཡན་ལག་ལྔ་དང་ཁྱོད། ཡན་ལག་ལྔ་དང་ཁྱོད་འབྲེལ་བ་ཡིན་པའི་ཕྱིར། ཡང་ན་ཡན་ལག་ཅན་ཡང་གཅིག་ཡིན་པའི་ཕྱིར་ཡན་ལག་ཐམས་ཅད་དུ་འགྱུར་ཟེར། ཡང་ན་ཡན་ལག་ཐམས་ཅད་དེ། དམ་བཅའ་ལ་སོགས་ཡན་ལག་ལྔ་པོ་ཚང་མ་ཆོས་ཅན། གཅིག་ཏུ་ཐལ་བར་འགྱུར་རོ་སྟེ་གཅིག་ཡིན་པར་ཐལ། དེ་ནས་ཡན་ལག་ཅན་གཅིག་ཡིན་པའི་ཕྱིར་ཏེ། ཡན་ལག་ཅན་གཅིག་ཁོ་ན་དང་ཁྱོད་འབྲེལ་བའི་ཕྱིར་ཟེར་བ་རེད། དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད་ད། ད་དུང་མུ་མཐུད་ནས་འདི་ལ་ཡན་ལག་གང་དག་ཟེར། དུས་གསུམ་དུ་མ་གྲུབ་པའི་ཡན་ལག་ཅན་མེད་དོ། འོན་ཏེ་རྩྭ་བལ་བབས་འཛག་བཞིན་དུ་གྲུབ་པ་ཡིན་ནོ། མ་ཡིན་ཏེ་བསྒྲུབ་བྱ་དང་མཚུངས་པས་སོ། རིགས་པ་མེད་པའི་ཕྱིར་བར་དུ་འགྲོ་ཡ་རེད། ད་འདི་ལ་ང་ཚོ་འདི་ལ་རྩ་བ་ན་འདི་བཞག་རྩྭ་བལ་བབས་འཛག་ཟེར་ཏེ། ནམ་རྒྱུན་རྒྱ་གར་གྱི་རྩྭ་བལ་བཛྲ་ཟེར། བལ་བཛྲ། བལ་བབས་འཛག་ཟེར་བོད་ཡིག་གི་འབྲི་སྟངས་རེད་པ། ང་རང་ཚོ་བྱས་ན་བལ་བཛྲ་ཟེར་དེ་རེད། དེང་སང་ཡོད་རེད་རྒྱ་གར་ན། ད་འདི་ལ་དེ་ནས་འདིར་ད་ཁོ་འདི་འདིར་བ་དེ་ནས་དུས་གསུམ་དུ་མ་གྲུབ་པའི་ཡན་ལག་ཅན་མེད་དོ་ཟེར་ཏེ། ཡན་ལག་ཅན་ཟེར་ཏེ་ཆོས་ཅན། མེད་དོ་ཟེར་ཐལ་བ། དུས་གསུམ་དུ་མ་གྲུབ་པའི་ཟེར་རྟགས་རེད། དེ་རེད། དེ་ནི་འོན་ཏེ་རྩྭ་བལ་བབས་བཞིན་དུ་གྲུབ་པ་ཡིན་ནོ་ཟེར་ན་ཁོའི་འདོད་པ་རེད། དེ་ག་ནི་དེའི་ཕྱིར་ལ་ང་ཚོས་སྐྱོན་མ་ཡིན་ཏེ་བསྒྲུབ་བྱ་དང་མཚུངས་པའི་ཕྱིར་རོ། རིགས་པ་མེད་པའི་ཕྱིར་རོ། ང་ཚོ་ཐལ་འགྱུར་རེད། ད་དང་པོ། དུས་གསུམ་དུ་མ་གྲུབ་པའི་ཡན་ལག་ཅན་མེད་དོ་ཟེར་དུས་ཡན་ལག་ཅན་ཏེ། ཡན་ལག་ཅན་སྒྲུབ་ངག་ཆོས་ཅན། མེད་དོ་སྟེ་རྩ་བ་ནས་མ་གྲུབ་པར་ཐལ་ཟེར་བ་རེད། ག་རེ་ཟེར་ན་དུས་གསུམ་དུ་མ་གྲུབ་པའི་སྟེ། དམ་བཅའ་ལ་སོགས་པའི་ཡན་ལག་རྣམས། སྐྱེས་པ་འདས་པའི་དུས་དང་མ་སྐྱེས་པ་མ་འོངས་པའི་དུས་དང་། ཨ་ནི་སྐྱེ་བཞིན་པ་ད་ལྟ་བའི་དུས་སུ་ཡོད་མེད་བརྟགས་ན། ཡན་ལག་མ་གྲུབ་པའི་སྟེ་ཡན་ལག་དེ་ཚོ་མི་རྙེད་པའི་ཕྱིར་ཟེར་བ། ད་འདི་ལ་དུས་གསུམ་དུ་བརྟགས་ན་མ་གྲུབ་པའི་ཟེར་ཏེ་རྟགས་རེད་བ། ཡན་ལག་ཅན་ཟེར་ན་ཆོས་ཅན་རེད། མེད་དོ་ཐལ་བ་རེད། ཨ་ནི་ཡན་ལག་ཅན་ཏེ། ཡན་ལག་ཅན་སྒྲུབ་ངག་ཆོས་ཅན། མེད་དོ་ཟེར་ནམ་ཡང་མ་གྲུབ་པར་ཐལ། དེ་ནི་དུས་གསུམ་དུ་མ་གྲུབ་པའི་སྟེ། དམ་བཅའ་ལ་སོགས་པའི་ཡན་ལག་རྣམས། སྐྱེས་པ་འདས་པའི་དུས་དང་། མ་སྐྱེས་པ་མ་འོངས་པའི་དུས་དང་། སྐྱེ་བཞིན་པ་ད་ལྟ་བའི་དུས་སུ་དབུ་མའི་རིགས་པས་ཡོད་མེད་བརྟགས་ན། ཡན་ལག་ཙམ་རྩ་བ་ནས་མི་རྙེད་པའི་ཕྱིར་ཟེར། ད་དེ་ནི་ཁོས་ལན་སྤྲད་པ། འོན་ཏེ་རྩྭ་བལ་བབས་བཞིན་དུ་གྲུབ་པ་ཡིན་ནོ་སྟེ། ད་ཁོས་ལབ། གལ་སྲིད་རྩྭ་བལ་བཛྲ་གཅིག་གིས་གླང་པོ་ཆེ་འཆིང་བར་མ་ནུས་ཀྱང་། རྩྭ་བལ་བཛྲ་མང་པོ་ཚོགས་པ་ཡིན་ན་གླང་པོ་ཆེ་འཆིང་ཐུབ་ཀྱི་རེད་ཟེར། དཔེ་དེ་བཞིན་དུ་ཡན་ལག་རེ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 ་ལ་ཡན་ལག་ཅན་མེད་པ་ཡིན་ན་ཡང་། དམ་བཅའ་ལ་སོགས་པའི་ཡན་ལག་མང་པོ་ཚོགས་པ་ལ་ཡན་ལག་ཅན་སྒྲུབ་ངག་ཟེར་བ་དེ་ཡོད་པ་ཡིན་ཞེས་ཟེར་དུས་ན་ཟེར་བ་རེད། དེ་ཡང་ཁག་པོ་རེད་ཟེར་བ་རེད། བྱས་ཙང་ཨ་ནི་ཆོས་ཅན་བཀག་པ་མ་ཡིན་ཏེ་ཟེར་ན་ཐལ་བ། དེ་ནས་ག་སོགས་རེད། བསྒྲུབ་བྱ་དང་མཚུངས་པས་སོ་ཟེར་རྟགས་རེད། དེ་ནི་རྩྭ་བལ་བཛྲ་མང་པོ་ཚོགས་པས་ཀྱང་ཆོས་ཅན་མ་ཡིན་ཏེ་སྟེ། གླང་ཆེན་འཆིང་ནུས་པ་རྩ་ནས་མ་ཡིན་པར་ཐལ། ག་རེ་ཟེར་ན། རྩྭ་བལ་བཛྲ་གཅིག་དང་། རྩྭ་བལ་བཛྲ་མང་པོ་ཚོགས་པས་གླང་པོ་ཆེ་འཆིང་ནུས་པ་མ་གྲུབ་པ་དེ། བསྒྲུབ་བྱ་ཡན་ལག་རེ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 ་དང་བསྒྲུབ་བྱ་ཡན་ལག་ཚོགས་པ་ལ་ཡན་ལག་ཅན་དེ་ནི་མ་གྲུབ་པ་དང་མཚུངས་པའི་ཕྱིར་མཚུངས་པ་ཡིན་པའི་ཕྱིར་ཟེར་བ་རེད། ད་འདིར་བསྒྲུབ་བྱ་དང་མཚུངས་པའི་ཕྱིར་ཟེར། ད་ཡང་བསྐྱར་ཞུས་ན། དེ་ནི་ཆོས་ཅན་མ་ཡིན་ཏེ་ཟེར་ན་ཐལ་བ་རེད། ཆོས་ཅན་ཁ་གི་རྩྭ་བལ་བཛྲ་མང་པོ་ཚོགས་པས་ཀྱང་ཆོས་ཅན་མ་ཡིན་ཏེ་སྟེ། གླང་ཆེན་འཆིང་མི་ནུས་པར་ཐལ། དེ་ནས་བསྒྲུབ་བྱ་དང་མཚུངས་པས་སོ་སྟེ། རྩྭ་བལ་བཛྲ་གཅིག་དང་རྩྭ་བལ་བཛྲ་མང་པོ་ཚོགས་པས་གླང་ཆེན་འཆིང་ནུས་པ་མ་གྲུབ་པ་ནི། བསྒྲུབ་བྱ་ཡན་ལག་རེ་རེ་རེ་དང་བསྒྲུབ་བྱ་ཡན་ལག་ཚོགས་པ་ལ་ཡན་ལག་ཅན་སྒྲུབ་ངག་མ་གྲུབ་པ་དང་ རྣམ་པ་ཀུན་ཏུ་མཚུངས་པ་ཡིན་པའི་ཕྱིར་ཟེར། རྟགས་གྲུབ་པ་ཡིན་པར་ཐལ། ད་རྟགས་གྲུབ་པའི་རྟགས་གྲུབ་པ་ཡིན་པར་ཐལ། དཔེ་རྩ་ལ་བར་བ་གཅིག་ཡིན་ཀྱང་དཔེར་ན་མོ་གཤམ་གཅིག་གིས་མི་ནུས་པ་བཞིན་དུ་མོ་གཤམ་ཚོགས་པས་ཀྱང་མི་ནུས་པ་དང་། ལོང་བ་གཅིག་གིས་མི་ནུས་པ་ལོང་བ་ཚོགས་པས་ཀྱང་མི་ནུས་པ་དང་། བྱེ་མ་གཅིག་གིས་མི་ནུས་པ་བཞིན་དུ་བྱེ་མ་ཚོགས་པས་ཀྱང་མི་ནུས་པ་ལྟ་བུ་ཡིན་པའི་ཕྱིར་ཟེར། ད་དེ་ནི་ཡང་བསྐྱར་ཁོ་གིས་དེ་ལས་པར་ག་སོ་རེད། ལན་ཅིག་སྤྲད་པ་རེད། ཁོ་གིས་ཟེར་དུས། གལ་སྲིད་ཁྱེད་རང་གིས་དཔེ་མོ་གཤམ་དང་ལོང་བ་ལ་སོགས་པ་དང་། རྩྭ་སྦལ་བ་གཅིག་རྩ་ནས་མི་མཚུངས། རྩྭ་སྦལ་བ་གཅིག་ལ་ཕྱེ་མ་ལེབ་ལ་སོགས་ཆུང་ཆུང་དུ་འཆིང་བའི་ནུས་པ་ཡོད་པ་ཡིན་དུས། ཨ་ནི་རྩྭ་སྦལ་བ་གཅིག་མང་པོ་ཚོགས་པ་ཡིན་ན་གླང་ཆེན་ཏན་ཏན་འཆིང་ནུས་པ་རེད་ཞེས་ཟེར་བྱུང་ན། དེའང་འགྲིག་གི་མ་རེད་ཟེར་བ་རེད། ད་ཡིན་དུས། དེ་ནས་རིགས་པ་མེད་པའི་ཕྱིར་རོ་ཟེར་ན་ཆོས་ཅན་ཁ་བཀང་། རིགས་པ་མེད་པའི་ཕྱིར་རོ་ཟེར་ན་རྟགས་རེད། དེ་ནི་མར་ཐལ་བ་རེད། རྟགས་ཀྱི་ཁ་བཀང་རྒྱུ་རེད། ལབ་ཡིན་ན་ཡང་ཁྱེད་རང་གིས་བཞག་པའི་རྩྭ་སྦལ་བ་ཞེས་པའི་དཔེ་འདི་ཆོས་ཅན། རིགས་པ་མེད་ཕྱིར་ཏེ་མི་རིགས་ཤིང་ནམ་ཡང་མི་འཐད་པར་ཐལ། ཡན་ལག་དང་ཡན་ལག་ཅན་ལྷན་ཅིག་གནས་པ་ནམ་ཡང་མེད་པའི་ཕྱིར་ཟེར་བ། འོ་དེ་ཕྱིན་པར་ད་དེ་ནི་ཡན་ལག་འགོག་པ་མུ་མཐུད་ནས་བྱུང་བར་ཏེ་རྣམ་གཞན་དག་ཤེས་པ་ནི། ཡན་ལག་ཅན་ལ་ཡན་ལག་དགོས་པ་ལྟར། ཡན་ལག་ཐམས་ཅད་ལ་ཡང་ཡན་ལག་ཡོད་པར་ཐལ་བའི་ཕྱིར་རོ། དམ་བཅའ་ལས་གཏན་ཚིགས་གཞན་དང་གཞན། དམ་བཅའ་ལས་གཏན་ཚིགས་གཞན་དང་གཞན་མ་ཡིན་པའི་ཕྱིར། གཏན་ཚིགས་མ་ཡིན་ནོ། གཏན་ཚིགས་ལ་གཏན་ཚིགས་མེད་པའི་ཕྱིར་བར་དུ་ཕྱིན་པ་རེད། དེ་ན་ནི་དེ་ནས་ཡན་ལག་ཅན་ལ་ཡན་ལག་དགོས་པ་ལྟར། འདི་རྟགས་རེད། དེ་ནས་ཡན་ལག་ཐམས་ཅད་ལ་ཡང་ཟེར་ནས་ཆོས་ཅན་ཡན་ལག་ཡོད་པར་ཐལ་བའི་ཕྱིར་རོ་ཟེར་ཏེ། ཕྱིར་ཐལ་འགྱུར་རེད། ད་ཡིན་དུས་དཔེར་ན་དེ་རུ་ཡན་ལག་ཐམས་ཅད་ལ་ཡང་ཆོས་ཅན་ཡན་ལག་ཡོད་པར་ཐལ་བའི་ཕྱིར་རོ་ཟེར་ཐལ་འགྱུར། ཡན་ལག་ཅན་ལ་ཡན་ལག་དགོས་པ་ལྟར་ཟེར་ན་དེ་འདི་རེད། ལྟར་ཟེར་ན་རྟགས་རེད། དེ་ནས་དཔེ་ཅིག་ཤུགས་ལ་བཤད་སོང་། ད་ཡིན་དུས་ཡན་ལག་ཅན་ཐམས་ཅད་ལ་ཡང་སྟེ། དམ་བཅའ་ལ་སོགས་པའི་ཡན་ལག་ཐམས་ཅད་ལ་ཡང་ཆོས་ཅན། ཡན་ལག་ཡོད་པར་ཐལ་བའི་ཕྱིར་རོ་སྟེ། ཡན་ལག་ཐུག་པ་མེད་པ་ཡོད་པར་ཐལ་བར་འགྱུར་བར་ཐལ་ཟེར་བ་ག་རེ་ཟེར་ན། དེ་ནི་དམ་བཅའ་ལ་སོགས་པའི་ཡན་ལག་ལ་ཡན་ལག་གཞན་དགོས་པ་ཁྱེད་རང་གིས་འདོད་པའི་ཕྱིར་ཟེར། དཔེར་ན་དེ་ནི་འདིར་བ་ཡན་ལག་ཅན་ལ་ཡན་ལག་དགོས་པ་ལྟར། དཔེར་ན་ཡན་ལག་ཅན་ལ་ཡན་ལག་ཅན་གཞན་དགོས་པ་ནང་བཞིན་ཡིན་ནོ་ཟེར། ད་འདི་ག་ལ་ཆོས་ཅན་གསལ་པོ་འདི་ནས་བཤད་པ་རེད། ཐལ་བ་འདི་ནས་བཤད་པ་རེད། རྟགས་ཁ་བཀང་རྒྱུ་རེད། ད་ལྟ་ཡན་ལག་ཅན་ལ་ཡན་ལག་དགོས་པ་ཟེར་དཔེ་རེད། ད་ཡང་བསྐྱར་ཞུས་པ་ན་ཡན་ལག་ཐམས་ཅད་ལ་ཡང་ཟེར་ན་ཆོས་ཅན་གྱི་ཡན་ལག་ཡོད་པར་ཐལ་བའི་ཕྱིར་རོ་ཟེར་ན་ཐལ་བ་རེད། དེ་ནས་རྟགས་ཁ་བཀང་། དེ་ནས་དཔེ་དེ་ལ་ཡན་ལག་ཅན་ལ་ཡན་ལག་དགོས་པ་ལྟར་ཟེར་དཔེ་རེད། དེ་ནས་ཡན་ལག་ཐམས་ཅད་ལ་ཡང་ཆོས་ཅན་ཏེ། དམ་བཅའ་ལ་སོགས་པའི་ཡན་ལག་ཐམས་ཅད་ལ་ཡང་ཆོས་ཅན། ཡན་ལག་ཡོད་པར་ཐལ་བའི་ཕྱིར་རོ་སྟེ། ཡན་ལག་ཐུག་པ་མེད་པ་ཡོད་པར་ཐལ་བའི་སྐྱོན་ཡོད་པར་ཐལ་ཟེར། ག་རེ་ཟེར་ན། དམ་བཅའ་ལ་སོགས་པའི་ཡན་ལག་ལ་ཡན་ལག་གཞན་དགོས་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར། དཔེར་ན། ད་ཡན་ལག་ཅན་ལ་ཡན་ལག་དགོས་པ་དང་། དཔེར་ན་ཡན་ལག་ཅན་ལ་ཡན་ལག་ཅན་གཞན་དགོས་པར་ཁྱེད་རང་གིས་འདོད་པ་ལྟར་རེད་ཟེར། དེ་ནས་གཏན་ཚིགས་མ་ཡིན་ནོ། གཏན་ཚིགས་མེད། གཏན་ཚིགས་ནི་མ་ཡིན་ནོ། གཏན་ཚིགས་ལ་གཏན་ཚིགས་མེད་པའི་ཕྱིར་རོ་ཟེར་ནས་ད་འགྲོ་ཡ་རེད། དེ་ནས་གཏན་ཚིགས་མ་ཡིན། དམ་བཅའ་ལས་གཏན་ཚིགས་གཞན་དང་གཞན་མ་ཡིན་པའི་ཕྱིར་གཏན་ཚིགས་མ་ཡིན་ནོ་ཟེར་ན། དེ་ནས་གཏན་ཚིགས་ཟེར་དེ་ཆོས་ཅན། དེ་ནས་ད་འདི་ལ་དམ་བཅའ་བ་ལས་གཏན་ཚིགས་གཞན་དང་གཞན་མ་ཡིན་པའི་ཕྱིར་ཟེར་ཏེ། དང་པོ་དེ་དམ་བཅའ་བ་ལ་གཏན་ཚིགས་གཞན་དང་ཟེར་ཏེ། གཞན་དང་ཟེར་ཏེ་གཅིག་རེད། དེ་ནས་དེའི་རྗེས་ལ་གཞན་མ་ཡིན་པའི་ཕྱིར་ཟེར་གཏན་ཚིགས་གཅིག་རེད། གཏན་ཚིགས་མ་ཡིན་ནོ་ཟེར་འགྲོ་ཡ་རེད། ད་ཡིན་དུས་གཏན་ཚིགས་དེ་ཆོས་ཅན། དམ་བཅའ་དེའི་སྒྲུབ་བྱེད་མ་ཡིན་པར་ཐལ། དེ་ནས་དམ་བཅའ་བ་ལ་གཏན་ཚིགས་གཞན་དང་སྟེ། དམ་བཅའ་ལས་གཏན་ཚིགས་དེ་ཐ་དད་ཡིན་པའི་ཕྱིར་ཟེར། དཔེར་ན། དཀར་པོ་ལས་ཐ་དད་པའི་ནག་པོ་དེ་དཀར་པོའི་སྒྲུབ་བྱེད་ནམ་ཡང་མ་ཡིན་པ་བཞིན་ནོ་ཟེར། དེ་ནས་ད་དེ་རྗེས་ལ། གཏན་ཚིགས་ཀྱང་ཆོས་ཅན། མ་ཡིན་ནོ་སྟེ། མ་ཡིན་ནོ་སྟེ། མ་གྲུབ་པར་ཐལ། གཞན་མ་ཡིན་ཏེ། དེ་ནི་དམ་བཅའ་ལས་གཏན་ཚིགས་དེ། དམ་བཅའ་དང་གཏན་ཚིགས་གཉིས་པོ་དེ་གཞན་མ་ཡིན་པ་གཅིག་ཡིན་པའི་ཕྱིར་ཟེར་བ་རེད། ད་འདི་ལ་ཐལ་འགྱུར་གཉིས་ཡོང་གི་འདུག་བ། ད་ལྟ་དེ། དམ་བཅའ་ལས་གཏན་ཚིགས་དང་། འདི་ལ་འདི་བཤད་ཡོང་དུས་གོ་ན། དམ་བཅའ་བ་ལས་གཏན་ཚིགས་གཞན་དང་མཚམས་བཅད་བྱེད། གཞན་མ་ཡིན་པའི་ཕྱིར་མཚམས་བཅད་བྱེད། གཏན་ཚིགས་མ་ཡིན་ནོ་མཚམས་བཅད་བྱེད། དེ་རེད་བ། ད་དེ་ལ་འདི་གཏན་ཚིགས་མ་ཡིན་ནོ་ཟེར་ཏེ་ཆོས་ཅན་དང་ཐལ་བ། གཏན་ཚིགས་ཟེར་ཏེ་ཆོས་ཅན་གཉིས། སྐབས་གཉིས་ལ་ཆོས་ཅན་བཞག་པ་རེད། ཁོ་རྟགས་གཉིས་ཡོད་པ་ཡིན། མ་ཡིན་ནོ་ཟེར་ན་ཐལ་བ་གཉིས་ཡོད་རེད། རེད་བ། དེ་ནས་རྟགས་ག་རེ། དམ་བཅའ་བ་ལ་གཏན་ཚིགས་གཞན་དང་གཞན་མ་ཡིན་པ་རྟགས་རེད། ད་ལྟ་འདི་ལ་གོང་དུ་ད་ལྟ་གསལ་པོ་རང་བྱུང་མ་སོང་སྟེ། གང་ལྟར་འདི་རེད། དོན་དག་འདི་ལ། གཏན་ཚིགས་མ་ཡིན་ནོ་ཟེར། གཏན་ཚིགས་ཟེར་དེ་ལ་ཆོས་ཅན། ཆོས་ཅན་ལ་བཞག་པ་དུས་ཚོད་ཁག་གཉིས་ལ་ཆོས་ཅན་བཞག་པ། མ་ཡིན་ནོ་ཟེར་ན་ཁག་གཉིས་ལ་ཐལ་བ་བཞག་པ། དེ་ནས་རྟགས་གཉིས་ཡོད་རེད། དམ་བཅའ་བ་ལས་གཏན་ཚིགས་གཞན་དང་གཞན་མ་ཡིན་པའི་ཕྱིར། ད་དང་པོ་དེ་རེད་ན། ཨ་ནི་རྟགས་ཆོས་དོན་གསུམ་འགྲིག་པའི་ཐལ་འགྱུར་དང་པོ་དེ་རེད། གཏན་ཚིགས་མ་ཡིན་ནོ་ཟེར། གཏན་ཚིགས་དེ་ཆོས་ཅན། མ་ཡིན་ནོ་སྟེ། དམ་བཅའ་དེའི་སྒྲུབ་བྱེད་མ་ཡིན་པར་ཐལ་ཟེར་བ་རེད། དམ་བཅའ་བ་ལ་གཏན་ཚིགས་གཞན་དང་སྟེ། དེ་ནས་དམ་བཅའ་ལས་གཏན་ཚིགས་དེ་ཐ་དད་ཡིན་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། དཔེར་ན་དཀར་པོ་ལས་ཐ་དད་པའི་ནག་པོ་དེ་དཀར་པོའི་སྒྲུབ་བྱེད་ནམ་ཡང་མ་ཡིན་པ་བཞིན་ནོ་ཟེར་བ་རེད། ད་ཡང་བསྐྱར་གཏན་ཚིགས་མ་ཡིན་ནོ་ཟེར་ན། གཏན་ཚིགས་ཀྱང་ཆོས་ཅན། མ་ཡིན་ནོ་སྟེ། ནམ་ཡང་མ་གྲུབ་པར་ཐལ། གཞན་མ་ཡིན་པ་སྟེ། དམ་བཅའ་དང་གཏན་ཚིགས་གཉིས་གཅིག་ཡིན་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར། རྟགས་གྲུབ་པར་ཐལ། གལ་སྲིད། དེ་ནས་དམ་བཅའ་དང་གཏན་ཚིགས་གཅིག་ཏུ་གྱུར་ན། དེ་ཁོ་རང་གི་སྒྲུབ་བྱེད་ཁོ་རང་ནམ་ཡང་མ་ཡིན་པའི་ཕྱིར་ཟེར་བ། འོ་དེ་འགྲོ་ཡ་རེད། དེ་ནས་གཏན་ཚིགས་ལ་གཏན་ཚིགས་མེད་པའི་ཕྱིར་རོ་ཟེར་རེད། ད་གཏན་ཚིགས་ལ། ད་གཏན་ཚིགས་ལ་གཏན་ཚིགས་མེད་པའི་ཕྱིར་རོ་ཟེར་ཏེ། ད་གཏན་ཚིགས་ཟེར་ཏེ་གཏན་ཚིགས་ལ་དེ་ཆོས་ཅན་རེད། དེ་ནས་ཐལ་བ་ཁ་སྐོང་དགོས་རེད། འོ་རེད། དེ་གཏན་ཚིགས་ལ་གཏན་ཚིགས་མེད་པའི་ཕྱིར་རོ་ཟེར་ན་རྟགས་རེད། ཆོས་ཅན་དང་ཐལ་བ་ཁ་སྐོང་དགོས་རེད། དེ་ནས་དང་པོ་ཆོས་ཅན་བཞག་དུས་དམ་བཅའ་དེ་གཏན་ཚིགས་ལ་གྲུབ་པ་ཡིན་ན་ཡང་། རྩ་བའི་གཏན་ཚིགས་ཐམས་ཅད་ཀྱང་ཆོས་ཅན། མ་གྲུབ་པ་ཡིན་པར་ཐལ་ཟེར། དེ་ནས་གཏན་ཚིགས་ལ་གཏན་ཚིགས་མེད་པའི་ཕྱིར་ཟེར་ན། གཏན་ཚིགས་ལ་སྒྲུབ་བྱེད་གཏན་ཚིགས་གཉིས་པ་མེད་པའི་ཕྱིར་ཟེར། དཔེར་ན་གཏན་ཚིགས་ལ་སྒྲུབ་བྱེད་གཏན་ཚིགས་གཉིས་པ། གཏན་ཚིགས་གཉིས་པ་ལ་སྒྲུབ་བྱེད་གཏན་ཚིགས་གསུམ་པ་ལ་སོགས་པ་དེ་འདྲ་རྩ་ནས་མེད་པའི་ཕྱིར་ཟེར། འོ་དེ་འདྲ་འགྲོ་ཡ་རེད། ད་ག་ད་འདི་ལ་ཡན་ལག་བཀག་པའི་སྐབས་ལ། ཡན་ལག་བཀག་པའི་སྐབས་འདི་ལ། དམ་བཅའ་བ་ལས་གཏན་ཚིགས་གཞན་དང་གཞན་མ་ཡིན་པའི་ཕྱིར་གཏན་ཚིགས་མ་ཡིན་ནོ་ཟེར་ན་ཐལ་འགྱུར་གཉིས་ཡོང་གི་རེད་འདི་སྐབས་ལ། ད་དང་ཐལ་འགྱུར་དང་པོ་དེ་གཏན་ཚིགས་མ་ཡིན་ནོ་ཟེར་སྐབས་ལ། ཨ་ནི་གཏན་ཚིགས་དེ་ཆོས་ཅན། དམ་བཅའ་དེ་སྒྲུབ་བྱེད་མ་ཡིན་པར་ཐལ། དམ་བཅའ་བ་ལས་གཏན་ཚིགས་གཞན་ཏེ། དམ་བཅའ་དང་གཏན་ཚིགས་གཉིས་པོ་དེ་ཐ་དད་ཡིན་པར་ཁས་བླངས་པའི་ཕྱིར། དཔེར་ན། དཀར་པོ་ལས་ཐ་དད་པའི་ནག་པོ་དེ་དཀར་པོའི་སྒྲུབ་བྱེད་ནམ་ཡང་མ་ཡིན་པ་བཞིན་ནོ་ཟེར། ད་ཐལ་འགྱུར་གཉིས་པ། གཏན་ཚིགས་ཀྱང་ཆོས་ཅན། མ་ཡིན་ནོ་སྟེ། ནམ་ཡང་མ་གྲུབ་པར་ཐལ། གཞན་མ་ཡིན་པའི་ཕྱིར་ཏེ། དམ་བཅའ་དང་གཏན་ཚིགས་གཉིས་གཅིག་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར། རྟགས་གྲུབ་པར་ཐལ། དམ་བཅའ་དང་གཏན་ཚིགས་གཉིས་ངོ་བོ་གཅིག་ཏུ་གྱུར་ན། ཁོ་རང་གི་སྒྲུབ་བྱེད་ཁོ་རང་ནམ་ཡང་མ་ཡིན་པའི་ཕྱིར་ཟེར་བ་རེད། འོ་དེ་བཤད། དེ་ནི་དེ་ད་ཐལ་འགྱུར་ལྷག་མ་དེ་གཏན་ཚིགས་ལ་གཏན་ཚིགས་མེད་པའི་རྟགས་རེད། དེ་ནས་དམ་བཅའ་དེ་གཏན་ཚིགས་སྒྲུབ་པ་ཡིན་ན་ཡང་། སྒྲུབ་མཁན་རྩ་བའི་གཏན་ཚིགས་ཐམས་ཅད་ཀྱང་ཆོས་ཅན། མ་གྲུབ་པ་ཡིན་པར་ཐལ། གཏན་ཚིགས་ལ་བསྒྲུབ་བྱའི་གཏན་ཚིགས་གཉིས་པ་མེད། སྒྲུབ་བྱེད་གཏན་ཚིགས་གཉིས་པ་ལ་སྒྲུབ་བྱེད་གཏན་ཚིགས་གསུམ་པ་ལ་སོགས་པ་མེད་པ་ཡིན་པའི་ཕྱིར་ཟེར། འོ་འདི་བར་དུ་ཕྱིན་པ་རེད། དེ་ནས་ཡན་ལག་ལྷག་མ་ད་དུང་མུ་མཐུད་ནས་ལྟ་གི་ཡོད། དམ་བཅའ་དང་གཏན་ཚིགས་ནི་ཉེ་བར་སྦྱར་བ་དང་མཇུག་བསྡུ་དང་མེད་པ་ཡིན་ནོ། ལྷག་མ་རྣམས་ལ་གཏན་ཚིགས་མེད་དོ་ཟེར་ཏེ། དམ་བཅའ་བ་དང་གཏན་ཚིགས་མེད་པའི་ཕྱིར་ཟེར་ན། རྟགས་རེད། ཉེ་བར་སྦྱར་བ་དང་མཇུག་བསྡུ་དག་ཟེར་ན་ཐལ་བ་ཆོས་ཅན་རེད། མེད་པ་ཡིན་ནོ་ཐལ་བ་རེད། དེ་ནས་ལྷག་མ་རྣམས་ལ་གཏན་ཚིགས་མེད་དོ་ཟེར་ཏེ་ཡང་། དེ་ཆོས་ཅན་རེད། གཏན་ཚིགས་མེད་དོ་ཟེར་ཐལ་བ་རེད། རྟགས་ཁ་བསྐང་རྒྱུ་རེད། འོ་ད་དེ་འདྲ་བཤད་དུས། དེ་ནས་ཉེ་བར་སྦྱར་བ་དང་མཇུག་བསྡུ་བ་དག་སྟེ། ཡན་ལག་ལྷག་མ་ཉེ་སྦྱར་དང་མཇུག་བསྡུ་གཉིས་པོ་ཡང་ཆོས་ཅན། མེད་པ་ཡིན་པས་ནི་མ་གྲུབ་པར་ཐལ། ག་རེ་ཟེར་ན་དམ་བཅའ་གཏན་ཚིགས་མེད་པའི་ཕྱིར་ཏེ། དེ་ནས་དཔྱད་ན་དམ་བཅའ་དང་གཏན་ཚིགས་གཉིས་དབུ་མའི་རིགས་པས་མི་རྙེད་པའི་ཕྱིར་ཟེར་ཕྱིན་པ་རེད། ད་འདི་ལ་ཉེ་བར་སྦྱར་བ་དང་མཇུག་བསྡུ་དག་ཟེར་ན་ཆོས་ཅན། མེད་པ་ཡིན་ནོ་ཟེར་ན་ཐལ་བ། དམ་བཅའ་དང་གཏན་ཚིགས་མེད་པའི་ཕྱིར་ཟེར་ན་རྟགས་རེད། ད་ཡིན་དུས་ཉེ་བར་སྦྱར་བ་དང་མཇུག་བསྡུ་བ་དག་སྟེ། ཡན་ལག་ལྷག་མ་ཉེ་སྦྱོར་དང་མཇུག་བསྡུ་ཟེར་བ་དེ་ཚོ་ཡང་ཆོས་ཅན། མེད་པ་ཡིན་ནོ་དེ་ནམ་ཡང་མ་གྲུབ་པར་ཐལ། དམ་བཅའ་དང་གཏན་ཚིགས་མེད་པའི་ཕྱིར་ཏེ། དབུ་མའི་རིགས་པས་དཔྱད་ན་དམ་བཅའ་དང་གཏན་ཚིགས་དེ་ཚོ་མི་རྙེད་པའི་ཕྱིར་ཟེར། ད་ལྷག་མ་ལ་གཏན་ཚིགས་མེད་དོ་ཟེར། ལྷག་མ་ལ་ཆོས་ཅན་གཏན་ཚིགས་མེད་དོ་ཟེར་ན་ཐལ་བ་རྟགས་ཁ་བསྐང་རྒྱུ་རེད། ཨ་ནི་ལྷག་མ་ལ་སྟེ། ཡན་ལག་ལྷག་མ་དཔེ་དང་ཉེ་སྦྱོར་དང་མཇུག་བསྡུ་རྣམས་ལ་ཡང་ཆོས་ཅན། གཏན་ཚིགས་མེད་དོ་སྟེ་སྒྲུབ་བྱེད་གཏན་ཚིགས་མེད་པས་ཁྱབ་པར་ཐལ། གཏན་ཚིགས་དེ་དམ་བཅའི་སྒྲུབ་བྱེད་གཅིག་པུ་ལ་ཁྱེད་རང་གིས་ཁྱེར་ཚར་བའི་ཕྱིར་ཟེར་བ། འོ་དེ་རེད། ལྷག་མ་ལ་ཆོས་ཅན། གཏན་ཚིགས་མེད་རུང་ཐལ་བ་རྟགས་ཁ་བསྐང་རྒྱུ་རེད། ཨ་ནི་ལྷག་མ་ལ་སྟེ། ཡན་ལག་ལྷག་མ་དཔེ་དང་ཉེ་སྦྱོར་དང་མཇུག་བསྡུ་ལ་ཆོས་ཅན། གཏན་ཚིགས་མེད་དོ་སྟེ་སྒྲུབ་བྱེད་གཏན་ཚིགས་རྩ་བ་ནས་མེད་པས་ཁྱབ་པར་ཐལ། གཏན་ཚིགས་གཅིག་མ་གཏོགས་མེད། ཁོ་ནས་དམ་བཅའི་སྒྲུབ་བྱེད་ལ་ཁྱེད་རང་སྦྱར་བའི་ཕྱིར་ཟེར་བ། འོ་འདི་ཤེས་པ་ཡིན། དེ་ནས་འཕྲོས་ལྷག་མ་དགག་པ་དེ། གལ་ཏེ་སྒྲུབ་པ་གཏན་ཚིགས་བྱེད་པ་ཡིན་ན་ཅི་ཞིག་ཐོབ་ཅེ་ན། དཔེ་ལ་སོགས་པ་དོན་མེད་དོ། གཏན་ཚིགས་མེད་པ་ཉིད་དོ། བདག་མེད་དེ་མ་གྲུབ་པའི་ཕྱིར་རོ་ཞེས་པ་དང་འབྲེལ་བ་རེད། ད་གལ་ཏེ་སྒྲུབ་པ་གཏན་ཚིགས་བྱེད་པ་ཡིན་ན་ཅི་ཞིག་ཐོབ་ཟེར་ན་ཁོས་འདོད་པ་རེད། ཨ་ནི་ལྷག་མ་དཔེ་ལ་སོགས་པ་ཟེར་ན། དཔེ་ལ་སོགས་པ་ཟེར་ན་ཆོས་ཅན་རེད། དོན་མེད་དོ་ཟེར་ན་ཐལ་བ་རེད། ཐལ་བ་རེད། དེ་ནས་དེ་རྟགས་ཁ་བསྐང་རྒྱུ་རེད། ཁ་བསྐང་འགྲོ་ཡ་རེད། བྱས་ཙང་ཁོ་གིས་གལ་ཏེ་སྒྲུབ་པ་གཏན་ཚིགས་ཀྱིས་བྱེད་པ་ཡིན་ན་སྟེ། གལ་སྲིད་བསྒྲུབ་བྱ་སྒྲུབ་མཁན་གྱི་གཏན་ཚིགས་ཡིན་ན་ཅི་ཞིག་ཐོབ། སྐྱོན་ག་རེ་ཡོད་རེད་ཟེར་བ། དེ་ནས་ལན་སྤྲད་ཡོད་དུས་སྐྱོན་འདི་བཤད་པ་རེད། དཔེ་ལ་སོགས་པ་དོན་མེད་དོ་ཟེར་ཏེ་དཔེ་ལ་སོགས་པ་ཆོས་ཅན་དོན་མེད་ཐལ་བ། རྟགས་ཁ་བསྐང་རྒྱུ་ཡིན་གྱི་དཔེ་ལ་སོགས་པ་སྟེ། འོ་ན་དཔེ་དང་ཉེ་སྦྱོར་ལ་སོགས་ཆོས་ཅན། དོན་མེད་དོ་སྟེ་ཁྱོད་ལ་དགོས་པ་མེད་པར་ཐལ། བསྒྲུབ་བྱ་དེ་གཏན་ཚིགས་ཀྱིས་གྲུབ་ཚར་བ་ཡིན་པའི་ཕྱིར་ཟེར། དེ་ནས་ད་འདི་བསྒྲུབ་བྱ་དེ་གཏན་ཚིགས་ཀྱིས་གྲུབ་ཚར་བ་ཡིན་པའི་ཕྱིར་ཟེར་རྟགས་བཏང་དུས། ཁོ་ལ་རྟགས་མ་གྲུབ་ཟེར། དེ་ལ་རྟགས་མ་གྲུབ་ཟེར། བསྒྲུབ་བྱའི་སྒྲུབ་པ་ལ་དཔེ་དང་ཉེ་སྦྱོར་སོགས་པ་ལ་དགོས་ཀྱི་ཡོད་རེད་ཟེར་བ་རེད། ད་ང་ཚོ་ད་ལྟ་ཐལ་འགྱུར་དེ་བཏང་བ་རེད་བ། དེ་ནས་དཔེ་ལ་སོགས་པ་དོན་མེད་དོ་ཟེར། དོན་མེད་དོ་ཟེར་དུས་དེ་ནས་ཐལ་འགྱུར་བཏང་བ་རེད། འདི་ལ་ཁོས་ལན་བྲིས་རེད། ད་བ། དཔེ་ལ་སོགས་པ་སྟེ། དཔེ་དང་ཉེ་སྦྱོར་ལ་སོགས་པ་ཆོས་ཅན། དོན་མེད་དོ་སྟེ་ཁྱོད་ལ་དགོས་པ་མེད་པར་ཐལ། བསྒྲུབ་བྱ་དེ་དེ་ནས་གཏན་ཚིགས་ཀྱིས་གྲུབ་ཚར་བ་ཡིན་པའི་ཕྱིར་ཟེར། གྲུབ་ཚར་བ་ཡིན་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར། འདི་ལ་ཁོས་རྟགས་མ་གྲུབ་ཟེར་བ་རེད། བསྒྲུབ་བྱའི་སྒྲུབ་པ་ལ་དཔེ་ཡང་དགོས་ཀྱི་རེད་ལ་ཉེ་སྦྱོར་ལ་སོགས་པ་དགོས་ཀྱི་རེད་ཟེར་རྒྱུ་ན་ཟེར་བ་རེད། དེ་ནས་ཡང་བསྐྱར་ཐལ་འགྱུར་ཕྱིན་པ་རེད། གཏན་ཚིགས་མེད་པ་ཉིད་དོ་ཟེར། གཏན་ཚིགས་ཟེར་བའི་ཆོས་ཅན། མེད་པ་ཉིད་དོ་ཟེར་ཐལ་བ། དེ་ནས་རྟགས་ཁ་བསྐང་གི་རེད་པ། གཏན་ཚིགས་ཏེ། འོ་ན་གཏན་ཚིགས་ལ་ཡང་ཆོས་ཅན། མེད་པ་ཉིད་དུ་སྟེ་དགོས་པ་མེད་པར་ཐལ། དེ་ནས་དཔེ་དང་ཉེར་ཁྱབ་ལ་སོགས་ཀྱི་བསྒྲུབ་བྱ་སྒྲུབ་པར་ཁྱེད་རང་གིས་འདོད་པའི་ཕྱིར། ད་དེ་འདྲའི་ཐལ་འགྱུར་གཉིས་བཏང་དུས་ཐལ་འགྱུར་གཉིས་པོ་ལ་འདོད་ལན་སྤྲད་ཐུབ་ས་མ་རེད་ཟེར། ག་རེ་ཟེར་ན། ག་རེ་ཟེར་ན། བསྒྲུབ་བྱ་བདག་རྟག་པ་སྒྲུབ་པ་ལ་བདག་རྟག་པ་ལྟ་བུའི་དམ་བཅའ་ཡོད་རེད། དེ་ནས་ལུས་ཅན་མ་ཡིན་པའི་ཕྱིར་ཞེས་པའི་གཏན་ཚིགས་ཀྱང་ཡོད་རེད། ནམ་མཁའ་བཞིན་ཞེས་དཔེ་ཡང་ཡོད་པ་ཡིན་དུས། དེ་ནས་ག་སོ་རེད། ཚང་མ་དང་དེ་ནས་ག་སོ་རེད། འདོད་ལན་སྤྲད་ཤེས་པ་ན་འགྲིག་ཐབས་མི་འདུག་ཐལ་འགྱུར་ཡིན་ན་འདོད་ལན་འགྲིག་ཐབས་ཤིག་མི་འདུག་ཟེར་བ་ཡིན་ན། དེ་ནི་དེར་བ་བདག་མེད་དེ་མ་གྲུབ་པའི་ཕྱིར་རོ་ཟེར། བདག་ཟེར་ཏེ་ཆོས་ཅན། མེད་དེ་ཟེར་ཐལ་བ་མ་གྲུབ་པའི་རྟགས་རེད། བསྒྲུབ་བྱ་བདག་སྒྲུབ་པ་དང་དམ་བཅའ་དང་དཔེ་དང་སྒྲུབ་བྱེད་ཆོས་ཅན། མེད་དེ་སྟེ་དོན་དགོས་པ་རྩ་ནས་མེད་པ་ཡིན་པར་ཐལ། མ་གྲུབ་པའི་ཕྱིར་རོ་སྟེ། དཔྱད་ན་བདག་ཟེར་མཁན་ཁོ་རང་དང་པོ་ནས་མ་གྲུབ་པ་ཡིན་པའི་ཕྱིར་ཟེར་བ་རེད། འོ་འདི་བཤད་སོང་བ། ཨ་ནི་ཡན་ལག་འགོག་པའི་ཐབས་སྒྲུབ་བྱེད་རིགས་པ་ཐ་མ་འདི་ཚོ་རེད། གཞན་དང་གཞན་བརྗོད་པའི་ཕྱིར་གཅིག་ལ་གཅིག་མེད་དོ། ཡི་གེ་དག་ལ་ཡང་དེ་ལྟ་བུ་ཡིན་ནོ་ཟེར་ཏེ། ད་གཅིག་ལ་ཆོས་ཅན། གཅིག་མེད་དོ་ཟེར་ཐལ་བ། ཐལ་བ་རེད། དེ་ནས་གཞན་དང་གཞན་བརྗོད་པའི་ཕྱིར་ཟེར་ན་རྟགས་སྒྲུབ་རེད། རྟགས་ཁ་བསྐང་རྒྱུ་རེད། བྱས་ཙང་གཅིག་ལ་སྟེ་དམ་བཅའ་ལ་སོགས་པ་གཅིག་ལ་ཆོས་ཅན། གཅིག་མེད་དོ་སྟེ་དམ་བཅའ་ལ་སོགས་པ་གཅིག་མ་གྲུབ་པར་ཐལ་ཟེར། ག་རེ་ཟེར་ན། དམ་བཅའ་དང་རྟགས་དང་དཔེ་ལ་སོགས་པའི་ཡན་ལག་རྣམས་ལན་གཅིག་ཏུ་ཚོགས་པ་ནམ་ཡང་མེད་པའི་ཕྱིར་ཏེ། གཞན་དང་གཞན་བརྗོད་པའི་ཕྱིར་ཏེ། དམ་བཅའ་ལ་སོགས་དེ་དག་རིམ་གྱིས་གཞན་དང་གཞན་བརྗོད་པ་ཡིན་པའི་ཕྱིར་ཟེར་ཕྱིན་པ། དེ་ནས་ཡི་གེ་དག་ལ་ཡང་དེ་ལྟ་བུ་ཡིན་ནོ་སྟེ། ཡི་གེ་དག་ལ་ཡང་ཟེར་ན་ཆོས་ཅན། དེ་ལྟ་བུ་ཡིན་ནོ་ཟེར་ན་ཐལ་བ། རྟགས་ཁ་བསྐང་རྒྱུ་རེད། བྱས་ཙང་ཡི་གེ་དག་ལ་ཡང་སྟེ། དམ་བཅའི་ཡི་གེ་རྒྱ་གར་སྐད་དུ་པྲཏིଜ୍ଞಾ་ཞེས་པ་ལྟ་བུ་དེ་ལ་ཡང་ཆོས་ཅན། དེ་ལྟ་བུ་ཡིན་ནོ་སྟེ། དམ་བཅའ་བདེན་པར་གྲུབ་པ་མེད་པ་ཡིན་པར་ཐལ་ཟེར། པྲ་དང་། དེ་ནས་ཏི་དང་ཛྙཱ། ཡི་གེ་པྲ་ཏི་ཟེར་ཛྙཱ། པྲ་ཏི་ཛྙཱ་ཟེར་བ་ཡིན་དུས་པྲ་དང་ཏི་དང་ཛྙཱ་དག་ལན་གཅིག་ཏུ་གནས་པ་ནམ་ཡང་མེད་པའི་ཕྱིར་ཟེར་བ་རེད། ཡི་གེ་དག་ལ་ཡང་ཟེར་ན་ཆོས་ཅན་བྱས། དེ་ལྟ་བུ་ཡིན་ནོ་ཟེར་ན་ཐལ་བ་བྱས། རྟགས་ཁ་བསྐང་བྱས། ཡི་གེ་དག་ལ་ཡང་སྟེ། དམ་བཅའི་སྐད་དོད་རྒྱ་གར་ལ་པྲ་ཏི་ཛྙཱ་ཟེར་བ་རེད་ཟེར། པྲ་ཏི་ཛྙཱ་ཞེས་པ་ལྟ་བུ་ལ་ཡང་ཆོས་ཅན། དེ་ལྟ་བུ་ཡིན་ནོ་སྟེ། དམ་བཅའ་བདེན་གྲུབ་ཅིག་རྩ་ནས་མེད་པར་ཐལ་ཟེར། ག་རེ་ཟེར་ན། དམ་བཅའི་ཡི་གེ་པྲ་ཟེར་བ་དང་ཏི་ཟེར་བ་དང་ཛྙཱ་ཟེར་བ་དང་ལྷན་ཅིག་ཚོགས་ནས་གནས་པ་ནམ་ཡང་མེད་པའི་ཕྱིར། འོ་འདི་བྱས་ཙང་ནི་ཁྱེད་རང་གིས་འདོད་པའི་ད་དེ་ནས་ཡན་ལག་ཟེར་དེ་མ་གྲུབ་པ་རེད་ཞེས་རེད། ད་དེ་ནས་རྟོག་གེ་ཚིག་དོན་བརྒྱད་པ་རེད། རྟོག་གེ་ཟེར་ཏེ། རྟོག་གེ་ཟེར་ན་ག་འདྲ་ཅིག་ཟེར་གི་རེད་ཟེར་ན། རང་བཞིན་ནམ་ཁྱད་ཆོས་རྒྱུས་མེད་པའི་དངོས་པོ་གང་ཞིག་རང་བཞིན་རྟོགས་པའི་ཆེད་དུ་རྩོད་པ་བྱེད་པའམ། རྟགས་ཀྱི་བརྒྱུད་ལམ་ནས་དངོས་པོའི་མི་མཐུན་པའི་ཆོས་ཕར་བསལ་བའི་སྒོ་ནས་དེའི་ཁྱད་ཆོས་བསྟན་པ་ཞིག་ལ་རྟོག་གེ་ཟེར་གི་རེད་ཟེར་རེད། ད་རྟོག་གེ་ཟེར། ད་འདི་ལྟ་བུ་རེད། བོད་སྐད་ནང་ལ་རྟོག་གེ་ཟེར་ད་འདི་རྟོག་གེ་འདྲ་གི་མ་རེད། ང་ཚོ་དེང་སང་བོད་ཀྱི་ཡི་གེ་ཡིག་ཆ་ནང་ལ་རྟོག་གེ་ཚིག་དོན་16་དེ་ག་སོ་ངོས་བཟུང་ཆ་ཚང་འཁྲུག་བསྡད་ཤག་མུ་སྟེགས་རིག་པ་ཅན་པའི་རྟོག་གེ་ཚིག་དོན་16་བཤད་ན་མུ་སྟེགས་རིག་པ་ཅན་པའི་དཔེར་ན། ཞིབ་མོ་རྣམ་ནག་གི་དགག་བྱར་གྱུར་པའི་རྟོག་གེ་ཚིག་དོན་16་དེ་ཤེས་དགོས་ན། མུ་སྟེགས་རིག་པ་ཅན་པ་གང་ལབ་ནས་ཤེས་དགོས་རེད་མ་གཏོགས་ང་ཚོ་བོད་སྐད་ཀྱི་གོ་བ་ལ་ནི་ཤེས་ཡོད་མ་རེད། ཁོང་ཚོ་གིས་རྟོག་གེ་ཟེར་ན་ག་འདྲ་ཅིག་ཟེར་གྱི་འདུག་ཟེར་ན། ཨ་ནི་རིག་པ་ཅན་མདོའི་ནང་དུ་རང་བཞིན་ནམ་ཁྱད་ཆོས་རྒྱུས་མེད་པའི་དངོས་པོ་གང་ཞིག་གི་རང་བཞིན་རྟོགས་པའི་ཆེད་དུ་རྩོད་པ་བྱེད་པའམ། རྟགས་ཀྱི་བརྒྱུད་ལམ་ནས་དངོས་པོའི་མི་མཐུན་པའི་ཆོས་ཕར་བསལ་བའི་སྒོ་ནས་ཨ་ནི་དེའི་ཁྱད་ཆོས་བསྟན་པ་ཅིག་ལ་རྟོག་གེ་ཟེར་གྱི་རེད་ཟེར་གྱི་རེད། དེ་བྱས་ཙང་ད་དེ་ལྟ་བུའི་རྟོག་གེ་དེ་དགག་པ་ནི་ཟེར་བ་རེད། ཐེ་ཚོམ་བཞིན་དགོས་པ་ཡང་ཡིན་ནོ་ཟེར། འདི་ལ་རིགས་པ་བསྡུས་བསྡུས་མ་གཏོགས་གསུངས་མི་འདུག་ད་འདི་ད་ལྟ་བར་དུ་རྟོག་གེ་ཚིག་16་ནང་ཚད་མ་བཞག་བྱ་དེ་ལ་རིགས་པ་རྒྱས་པོ་གསུངས་འདུག་ཨ་ནི་ཡན་ལག་དང་དུ་རིགས་པ་རྒྱས་པོ་གསུངས། གཞན་དག་ཏུ་བསྡུས་བསྡུས་ཙམ་གསུངས། ད་འདི་བསྡུས་བསྡུས་རེད་ཤག་ཐེ་ཚོམ་བཞིན་རྟོག་གེ་ཡང་ཡིན་ནོ་ཟེར། རྟོག་གེ་ཡང་ ཟེར་ཆོས་ཅན་ཡིན་ནོ་ཟེར་ཐལ་བ། དེ་ནི་རྟགས་ཁ་བཀང་རྒྱུ་རེད། དེ་ནི་ཐེ་ཚོམ་ཞིག་ནི་དཔེ་རེད། ཨ་ནི་རྟོག་གེ་ཡང་སྟེ། སྤྱིར་ན་རྟོག་གེའི་ཚིག་དོན་བརྒྱད་ཀྱི་ནང་གསེས་བརྒྱད་པ་རྟོག་གེ་ཟེར་བ་དེ་ཡང་ཆོས་ཅན་ཡིན་ནོ་སྟེ། སྤྱིར་ན་ནམ་ཡང་མ་གྲུབ་པ་ཡིན་པར་ཐལ། ད་རྟགས་ཁ་བཀང་རྒྱུ་རེད། རིགས་པ་ཁོས་རྟོག་གེ་གི་མཚན་ཉིད་ཐོག་ནས་དགག་ཡ་རེད། ཨ་ནི་ཤེས་པའི་དོན་ལ་རང་བཞིན་རྟོགས་པའི་ཆེད་དུ་རྩོད་པ་བྱེད་པའམ། རྟགས་ཀྱི་ཡུལ་རྣམས་ནི་དེའི་མི་མཐུན་པའི་ཁྱད་ཆོས་ཕར་རྣམས་ཕར་བསལ་བའི་སྒོ་ནས་དེའི་ཁྱད་ཆོས་དེ་ནི་སྟོན་དགོས་ཡ་གང་ཡོད་མ་རེད་ཟེར། བཤད་ཚར་ན་བཤད་ཚར། ད་འདི་ལ་བཤད་དང་མ་བཤད་གཉིས་ཅན་འདུག་ཤེས་པ་ལ་ནི་དགོས་ཡ་ཡོད་མ་རེད། མི་ཤེས་པ་ལ་ནི་དེ་ནི་སྟོན་ཐུབ་ཡའི་སྒོ་ནས་ཁྱད་ཆོས་སྟོན་ཐུབ་ཡའི་སྐོར་ཡོད་མ་རེད་ཅེས་བཤད་ཀྱི་རེད། ད་འདི་ལ་བྱས་ཙང་ཤེས་པའི་དོན་ལ་རང་བཞིན་རྟོགས་པའི་ཆེད་དུ་རྩོད་པ་བྱེད་པའམ། རྟགས་ཀྱི་ཡུལ་ལམ་ནས་དེའི་མི་མཐུན་པའི་ཁྱད་ཆོས་ཕར་བསལ་བའི་སྒོ་ནས་དེའི་ཁྱད་ཆོས་སྟོན་དགོས་ཡ་གང་མེད་པའི་ཕྱིར་དང་ཟེར། མི་ཤེས་པའི་དོན་ལ་ནི་རང་བཞིན་རྟོགས་པའི་ཆེད་དུ་རྩོད་པ་བྱེད་པའམ། རྟགས་ཀྱི་ཡུལ་ལམ་ནས་དེའི་མི་མཐུན་པའི་ཁྱད་ཆོས་ཕར་བསལ་བའི་སྒོ་ནས་དེའི་ཁྱད་ཆོས་སྟོན་པ་ནམ་ཡང་མི་སྲིད་པའི་ཕྱིར་ཟེར། དཔེར་ན། ཐེ་ཚོམ་བཞིན་ནོ། དཔེར་ན་དབུ་མའི་རིགས་པའི་ཕྱི་ནང་ཐེ་ཚོམ་མི་རྙེད་པ་ནང་བཞིན་རེད་ཟེར་བ་རེད། འོ་འདི་བར་དུ་རྟོག་གེ་བཀག་པ་མདོར་ན། དེ་ནས་འདི་སྐབས་ལ་རྟོག་གེ་ཚིག་དོན་16ནང་ནས་ཐེ་ཚོམ་རིགས་པའི་རྩ་ན་མི་རྙེད་པ་བཞིན་དུ་རྟོག་པ་ཚིག་ཡང་རིགས་པའི་རྩ་ན་རྙེད་ཀྱི་མ་རེད་ཟེར་དགག་པ་རེད། ད་འདིའི་བར་དུ་བརྒྱད་པ་དེ་དགག་པ་རེད། ད་དགུ་པ་གཏན་ལ་དབབ་པ་ཟེར་ཏེ། རྟོག་གེ་ཚིག་དོན་16ལས་དགུ་པ་གཏན་ལ་དབབ་པ་ཟེར་ནས་དགག་པ་རེད། གཏན་ལ་དབབ་པ་ཟེར་ཏེ། འདི་ང་ཚོ་ནམ་རྒྱུན་གཏན་ལ་དབབ་པ་དེ་མ་རེད། ཁོ་རང་ཚོ་ཅིག་བཤད་ཀྱི་འདུག་འདི་གཏན་ལ་དབབ་པ་ག་འདྲ་བྱས་ཟེར་ན། རིགས་པའི་མདོ་ནང་ན་དགག་བྱའི་ཕྱོགས་གཉིས་ལ་དང་པོ་ངེས་ནས་ཨ་ནི་རྩོད་པ་ཐག་ཆོད་པའི་སྒོ་ནས་ཐེ་ཚོམ་སྤངས་པ་ལ་གཏན་ལ་དབབ་པ་ཟེར་གྱི་རེད་ཟེར་བ་རེད། དེ་རིགས་པའི་མདོ་ནང་ན་འདག་གི་འདུག་བྱས་ཙང་དགག་བྱ་ཡོད་རེད་བ། ཁ་གཏད་ཡོད་རེད། དགག་བྱའི་ཕྱོགས་གཉིས་ལ་དང་པོ་ཡག་པོ་ངེས། ཨ་ནི་རྩོད་པ་ཐག་ཆོད་པའི་སྒོ་ནས་ཐེ་ཚོམ་སྤངས་པ་ལ། དེ་ནི་གཏན་ལ་དབབ་པ་ཟེར་གྱི་རེད་ཟེར། གཏན་ལ་དབབ་པ་ཟེར་གྱི་རེད་ཟེར། བྱས་ཙང་འདི་དགག་པ་ནི་ཟེར། རྫས་དང་ཡོད་པ་དང་གཅིག་ཉིད་ལ་སོགས་པ་དག་ནི་གཞན་དང་གཞན་མ་ཡིན་པ་གཉིས་ཀ་དང་མི་འཐད་པའི་ཕྱིར་གཏན་ལ་དབབ་པ་མེད་དོ། ད་གཏན་ལ་དབབ་པ་ཟེར་ན་ཆོས་ཅན་མེད་དོ། ད་ཐལ་བ། རྫས་དང་ཡོད་པ་དང་གཅིག་ཉིད་ལ་སོགས་པ་ནི་གཞན་དང་གཞན་མ་ཡིན་གཉིས་ཀ་མི་འཐད་པའི་ཕྱིར་ཟེར་རྟགས་རེད། བྱས་ཙང་གཏན་ལ་དབབ་པ་སྟེ། རྟོག་གེའི་ཚིག་དོན་དགུ་པ་གཏན་ལ་དབབ་པ་ཆོས་ཅན་མེད་དོ་སྟེ། དཔྱད་ན་ནམ་ཡང་མ་གྲུབ་པར་ཐལ། ག་རེ་ཟེར་ན། རྫས་དང་ཡོད་པ་དང་གཅིག་ཉིད་ལ་སོགས་ནི་གཞན་དང་གཞན་མ་ཡིན་པ་གཉིས་ཀ་མི་འཐད་པའི་ཕྱིར་རོ་སྟེ། དབུ་མའི་རིགས་པས་དཔྱད་ན་རྩོད་པ་ཐག་ཆོད་པའི་གཞི་རྫས་ཉིད་ཟེར་བ། ཡོད་པ་ཉིད་ཟེར་བ། གཅིག་ཉིད་ཟེར་བ་ལ་སོགས་པ་དག་ནི་གཞན་ཏེ་ཐ་དད་ཡིན་པ་ཡང་མི་རྙེད། གཞན་མ་ཡིན་པ་དེ་གཅིག་ཏུ་ཡང་མི་རྙེད། གཉིས་ཀ་མ་ཡིན་གཉིས་ཀ་མི་འཐད་པའི་ཕྱིར། གཅིག་དང་ཐ་དད་གཉིས་ཀ་ཡིན་པར་ཡང་ནམ་ཡང་མི་རྙེད་པའི་ཕྱིར་ཟེར་བ། ད་འདི་གི་གཏན་ལ་དབབ་པ་བཀག་པ་རེད། ཡང་བསྐྱར་ཞུས་ན། གཏན་ལ་དབབ་པ་ཟེར་དེ་ད། གཏན་ལ་དབབ་པ་ཟེར་དེ་ཆོས་ཅན་རེད། མེད་དོ་ཟེར་ན་ཐལ་བ་རེད། ཨ་ནི་རྫས་དང་ཡོད་པ་དང་གཅིག་ཉིད་ལ་སོགས་པ་དག་ནི་གཞན་དང་གཞན་མ་ཡིན་པ་གཉིས་ཀ་མི་འཐད་པའི་ཕྱིར་རྟགས་རེད། བྱས་ཙང་གཏན་ལ་དབབ་པ་སྟེ། རྟོག་གེའི་ཚིག་དོན་16ལས་དགུ་པ་གཏན་ལ་དབབ་པ་ཟེར་མཁན་དེ་ཆོས་ཅན་མེད་དོ་སྟེ། དབུ་མའི་རིགས་པས་དཔྱད་ན་ནམ་ཡང་མ་གྲུབ་པར་ཐལ་ཟེར་བ། ག་རེ་ཟེར། རྫས་དང་ཡོད་པ་ཉིད་དང་གཅིག་ཉིད་ལ་དག་ནི་གཞན་དང་གཞན་མ་ཡིན་པ་གཉིས་ཀ་མི་འཐད་པའི་ཕྱིར་ཏེ། ཨ་ནི་རིགས་པས་དཔྱད་ན་རྩོད་པ་ཐག་ཆོད་པའི་གཞི་རྫས་ཉིད་ཡོད་པ་ཉིད་གཅིག་ཉིད་ལ་སོགས་པ་རྣམས་གཞན་ཏེ་ཐ་དད་དུའང་མི་རྙེད་པ་དང་། གཞན་མ་ཡིན་པ་དེ་གཅིག་ཏུ་ཡང་མི་རྙེད་པ་དང་། གཉིས་ཀར་མི་འཐད་པས་ཏེ་གཅིག་ཐ་དད་གཉིས་ཀ་ཡིན་པར་ཡང་མི་རྙེད་པའི་ཕྱིར། བྱས་ཙང་གཏན་ལ་དབབ་པ་མེད་ཟེར་བ། ཨ་ནི་ད་རྫོགས་ཟིན། ཡ་ཡ་ད་རྫོགས་ཡ།